ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཕྱི་ལོ་2021ལོའི་སྲིད་སྐྱོང་གི་འོས་བསྡུའི་འགྲན་རྩོད་ནང་ལོགས་ལ་ཡ་ཞུགས་མཁན་གྱི་འོས་མིའི་ཁྲོད་ནས་དེ་རིང་བོད་སྐད་སྡེ་ཚན་ནས་ཨ་ནི་2021ལོའི་སྲིད་སྐྱོང་གི་འོས་བསྡུའི་ནང་ལ་ཞུགས་མཁན་གྲས་ནས་སྐུ་ངོ་སྤེན་པ་ཚེ་རིང་ལགས་གདན་འདྲེན་ཞུས་བྱས་ང་ཚོས་གླེང་མོལ་ཞུ་ཡ་ཡིན། འོས་བསྡུའི་གི་ལས་རིམ་འདིའི་ཁྲོད་དུ་ཨ་ནི་སྤེན་པ་ཚེ་རིང་ལགས་ཀྱི་ངོ་སྤྲོད་མདོར་ཙམ་ཞིག་ཞུས་པ་ཡིན་ན། ཁོང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གནང་བ་དང་། ད་ག་ནང་བཞིན་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད། ད་ག་ནང་བཞིན་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་བཅས་གནང་མྱོང་ཡོད་པ་རེད། ང་ཚོ་གླེང་མོལ་དབུ་འཛུགས་ཞུ་གི་ཡིན། སྐུ་ངོ་དེ་རིང་ང་ཚོ་ལས་རིམ་འདིའི་ཐོག་ཕེབས་པ་དང་དུས་ཚོད་བཏོན་གནང་བ་དེ་ལ་ཡང་དང་པོ་ཐོག་མ་དེ་ཐུགས་རྗེ་ཆེ་ཟེར་ཏེ་ཨ་ནི་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། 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 དེ་རིང་ང་ཚོ་དྲི་བ་དང་པོ་དེ་ད་བོད་ཀྱི་རྩ་དོན་དང་འབྲེལ་བ་ཡོད་པའི་ཐོག་ལ་ཡང་བཀའ་མོལ་ཞུ་གི་ཡིན། ཨ་ནི་བོད་དོན་དཀའ་རྙོག་སེལ་བའི་ལྡེ་མིག་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་པ་དང་། ཨ་ནི་ཐབས་ལམ་འདི་དབུ་མའི་ལམ་གྱི་ཐོག་ནས་གྲོས་མོལ་བརྒྱུད་བྱས་སེལ་དགོས་ཡ། ཨ་ནི་ང་རང་ཚོའི་ད་ལྟ་འོས་བསྡུའི་གི་དྲིལ་བསྒྲགས་ཀྱི་གཏམ་བཤད་ནང་ལ་ཡང་གསུངས་ཤག་ཨ་ནི་ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་རྒྱ་ནག་ནང་ལོགས་ལ་ཆིབས་བསྒྱུར་གནང་ཐུབ་ཡ་འདི། འདིའི་བརྒྱུད་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་བར་དུ་ལ་ཡ་ཨ་ནི་མཇལ་འཕྲད་ཡོང་ཐབས་འབད་བརྩོན་གནང་གི་ཡིན་ཟེར་བྱས་གསུངས་འདུག་དུས། ཨ་ནི་གསུངས་ཤག་དེ་བྱེད་དུས་ཙམ་པ་ང་རང་ཚོ་ལ་ཡ་ཐབས་ཤེས་དམིགས་བསལ་ག་རེ་ཡོད་ན། ཨ་ནི་འདི་ཡོང་བ་ལ་ཡ་རྒྱ་ནག་དང་ཐད་ཀར་འབྲེལ་བ་དགོས་ཀྱི་ཡོད་དུས། འབྲེལ་བ་དེ་ག་འདྲས་གནང་རྩིས་ཡོད་ན་ལོ། ད་དེ་སྔོན་ལ་ངས་གཅིག་གཉིས་ཅིག་ཞུས་ཟིན་པ་ཡིན། ད་ཐབས་ཤེས་འདྲ་མི་འདྲ་ཡོང་གི་རེད། གཅིག་ནས་ད་ལྟ་དཔེར་ན་རྒྱལ་བ་རིན་པོ་ཆེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་ཚོགས་ཆེན་ལ་ཡང་། དམིགས་བསལ་ཚོགས་ཆེན་གྱི་ཚོགས་བཅར་བ་ཚོ་ལ་བཀའ་སློབ་གནང་བའི་སྐབས་སུ། ཨ་ནི་ད་ལྟ་ལས་བྱེད་དང་དེ་འདྲའི་ཚོང་པ་དང་དེ་འདྲའི་བརྒྱུད་ནས་འབྲེལ་བ་ཡོང་བསྡད་ཀྱི་ཡོད་པའི་གི་གནས་ཚུལ་ཅིག་བཀའ་གནང་གི་ཡོད་པ་འདི་ཁོ་རང་ཐབས་ཤེས་གཅིག་རེད། ད་དེ་མ་ཡིན་པའི་གི་གཙོ་བོ་འདི་ད་ལྟ་ང་ཚོས་ཞུ་ཡ་དེ་རྒྱལ་བ་རིན་པོ་ཆེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་བོད་རྒྱ་འབྲེལ་མོལ་བོད་རྒྱ་དཀའ་རྙོག་སེལ་ཡ་གི་ལྡེ་མིག་ཆགས་བསྡད་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་ཡ་འབྲེལ་བ་མང་ཆེ་བ་ཅིག་དེ་ག་རང་ནས་ཡོང་བསྡད་ཀྱི་རེད། ག་རེ་ཟེར་ན་འདི་སུས་ཀྱིས་ངོས་འཛིན་བྱེད་ཀྱི་ཡོད་མེད། རྒྱ་ནག་གཞུང་གིས་ག་འདྲས་ཅིག་ངོས་འཛིན་བྱེད་ཀྱི་འདུག་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ག་འདྲས་ཅིག་ངོས་འཛིན་བྱེད་ཀྱི་འདུག་ཟེར་ཡ་དེ་ཚོ་ལ་བལྟས་བྱས་ཨ་ནི་བོད་པའི་དཀའ་རྙོག་སེལ་ཡ་གི་གནས་སྟངས་དེ་ཆགས་དགོས་ཀྱི་ཡོད་དུས་ཙམ་པ་ལ། ད་གང་ལྟར་རྒྱ་ནག་ཁོ་རང་ཚོའི་ནང་ལོགས་ལ་བྱས་པ་ཡིན་ན། དེའི་ནང་ལོགས་ནས་ཆབ་སྲིད་ཀྱི་འགོ་ཁྲིད་ནང་ལོགས་ལ་བོད་པའི་དཀའ་རྙོག་སེལ་དགོས་ཀྱི་རེད་ཟེར་མཁན་གྱི་བསམ་ཚུལ་འཁྱེར་བསྡད་མཁན་གྱི་དེ་ཚོའི་ནང་ལོགས་ལ་ཡང་ང་ཚོས་གང་ཚད་རྙོག་དྲ་བྱེད་དགོས་ཀྱི་འདུག་དེ་ག་ནང་བཞིན་གྱི་དམག་གི་འགོ་ཁྲིད་ཚོ་ཡིན་པ་ཡིན་ན། ཨ་ནི་ཆབ་སྲིད་ཀྱི་འགོ་ཁྲིད་དང་ཐད་ཀར་འབྲེལ་བ་ཡོད་བསྡད་པ་དེ་འདྲ་རེད། དེ་ཚོ་རེད། ཨ་ནི་ཚོང་པ་ཚོ་བརྒྱུད་ནས་ཡིན་པ་ཡིན་ན་ཡང་ཚོང་པ་ཆེ་ཁག་ཚོ་ཡིན་པ་ཡིན་ན། ཨ་ནི་རྒྱལ་ཁབ་ཀྱི་འགོ་ཁྲིད་ཚོ་མཉམ་དུ་ཡང་མཇལ་འཕྲད་ཡོང་ཡ་དང་དེ་ཚོ་ཡོང་གི་ཡོད་རེད། དེ་ཚོ་ད་བརྒྱུད་ལམ་སྣ་ཚོགས་ཅིག་ཡོད་རེད། གང་ལྟར་ང་ཚོའི་ཅིག་དམག་དོན་ལས་ཁུངས་དང་ད་འཐབ་ཕྱོགས་གཅིག་གྱུར་པུའུ་དེ་འབྲེལ་བ་མ་བྱེད་རང་བྱེད་ཚོར་བ་ཞིག་རེད། དེ་འདྲ་ཡིན་ཙམ་པ་ལ་ཡ་དེ་ཚོའི་བརྒྱུད་ནས་ཨ་ནི་དེ་སྔ་ཡོད་བཞག་པའི་གི་བརྒྱུད་ལམ་དེ་ཚོ་རེད། ད་ལྟ་ཡོད་བསྡད་པ་དེ་གས་དེ་རེད། མ་འོངས་པ་ཡང་གསར་གཏོད་བྱེད་དགོས་ཡ་དེ་འདྲའི་གནས་ཚུལ་དེ་འདྲ་ཡོང་གི་རེད་ཟེར། དེའི་ནང་ལོགས་ལ་ཅི་ཞེ་ན་རྒྱལ་ཁབ་གཞན་པ་དེ་འདྲའི་གི་ཆབ་སྲིད་ཀྱི་འགོ་ཁྲིད་མི་སྣ་དེ་འདྲའི་གི་མཉམ་ཞུགས་གནང་དགོས་ཐུག་གི་རེད། རྒྱ་ནག་མཉམ་དུ་ད་ལྟ་དབུ་མའི་ལམ་གྱི་ཐོག་ནས་འཐབ་རྩོད་གནང་ཡག་གི་ད་ལྟ་བོད་ས་ཡོངས་ལ་ཡང་མིང་དོན་མཚུངས་པའི་རང་སྐྱོང་གནས་བབ་དགོས་འདུག་ཟེར་བྱས་བསམ་འཆར་ཡིག་ཆ་ཕུལ་ཡོད་ལ། ད་གའི་ཐོག་ལ་ཡང་ད་འབད་བརྩོན་གནང་ཡག་བཀའ་མོལ་བྱས་ཡོང་བསྡད་ཀྱི་ཡོད་རེད། བྱེད་དུས་ཙམ་པ་མིང་དོན་མཚུངས་པའི་རང་སྐྱོང་ཟེར་ཡ་འདི་ནང་ལ་ཡང་བོད་ཀྱི་ས་ཁུལ་ཡོངས་རྫོགས་ཁྱབ་ཀྱི་ཡོད་ན། ཡང་འདི་ཡང་ས་ཁུལ་ག་རེ་ལ་ཕར་དབྱེ་བ་ཕྱེ་གནང་གི་ཡོད་ན། འདི་གོ་བ་བཞེས་ཕྱོགས་འདི་ག་འདྲ་ཅིག་ལ་ངོས་འཛིན་གནང་གི་ཡོད་ན་ལོ། ད་ང་ཚོ་བོད་ཀྱི་བྱས་ཙང་ངས་ག་དུས་ནས་བོད་ཀྱི་ལོ་རྒྱུས་ལྟ་དགོས་རེད་ཟེར་ཡ་དེ་གནད་འགག་ཆེན་པོ་རེད་ཟེར་ཡ་དེ་དེ་ཕྱིན་བཤད་ཀྱི་ཡོད་རེད། བྱས་ཙང་སྔ་མོ་བོད་དབུས་ཁུལ་ག་རེ་ཆགས་འདུག་ཨ་ནི་ཁམས་ས་ཁུལ་ག་རེ་ཆགས་འདུག་མདོ་སྨད་ས་ཁུལ་ག་རེ་ཆགས་འདུག་དེ་གས་དེ་ང་ཚོ་ཤེས་པ་བྱེད་དགོས་དེ་གལ་ཆེན་པོ་རེད། ད་ད་ལྟ་བཙན་བྱོལ་ལ་སླེབས་ནས་ང་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་གི་བོད་རིགས་ཚང་མ་ལོ་ལ་ཡ་ནམ་རྒྱུན་བཀའ་གནང་ཡ་དེ་རེད། ང་ཚོ་ཊི་བེ་ཊན་ཟེར་ནས་མིང་གཅིག་གི་འོག་ལ་བསྡད་རེད་ཟེར་ཡ་དེ་བོད་པའི་མི་རིགས་ཀྱི་ད་ངོ་བོ། Tibetan National Identity། ཆོལ་ཁ་གསུམ་མཉམ་དུ་འདུས་པའི་གི་བོད་རིགས་ངོ་བོ་གཅིག་ཏུ་འདུས་པ་དེ་སླར་གསོ་ཞིག་བྱུང་བ་རེད་པ། དེ་ཡིན་དུས་ཙམ་པ་ལ་ཡ་ད་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་དེ་གཙོ་བོ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། བོད་ཆོལ་ཁ་གསུམ་ཁྱོན་ཡོངས་ལ་ཡ་ཨ་ནི་བོད་མི་ཚང་མ་ལོ་ལ་གནས་བབ་གཅིག་མཚུངས་གཅིག་ཡོང་དགོས་ཡ་གི་གནས་སྟངས་གསུང་གི་ཡོད་དུས་ཙམ་པ། ད་ལྟའི་གི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་དེའི་ནང་ལོགས་ལ་ཨ་ནི་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་དེ་འཛིན་སྐྱོང་ས་ཁུལ་གཅིག་ལ་གཙོས་གནང་གི་ཡོད་རེད། ད་ལྟ་བོད་ཀྱི་གནད་དོན་འདི་ད་ད་ལྟ་ང་རང་ཚོ་བཀའ་གནང་བ་ནང་བཞིན་གྱི་བོད་པ་ཚོས་ཀྱི་འབད་བརྩོན་གནང་ཡ་དེ་གྲོས་མོལ་ཅིག་ལམ་ནས་བོད་ས་ཡོངས་ལ་ཡ་ཁྱབ་པ་ཅིག་གནང་གི་ཡིན་ཟེར་བྱས་དེ་འདྲའི་འབད་བརྩོན་གནང་གི་ཡོད་རེད། བཟང་ཕྱོགས་ཀྱི་ཐོག་ནས་ད་དཀའ་རྙོག་དེ་སེལ་ཐབས་གནང་གི་ཡོད་རེད། ཡིན་ནའི་བོད་ཀྱི་གནད་དོན་འདི་ལ་ཡ་རྒྱལ་སྤྱི་ཅན་དུ་འགྱུར་བ་ལ་ཡ་རྒྱ་ནག་གཞུང་གིས་སྐྱོན་བརྗོད་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་ལ། ཨ་ནི་ད་ལྟ་རྒྱ་ནག་གཞུང་གིས་ཅིག་མི་དང་དངུལ་དངོས་དང་ཆབ་སྲིད་དང་ཚོང་འབྲེལ་གྱི་ཐོག་ནས་ཨ་ནི་རྒྱལ་ཁབ་མང་པོ་ཅིག་ལ་ཡ་ཨ་ནི་བོད་དོན་འདི་ཨ་ནི་ཐོག་ལ་རྒྱབ་སྐྱོར་མ་བྱེད་ཡ་དང་དེ་འདྲའི་གི་ཐོག་ལ་ཡ་གནོན་ཤུགས་སྤྲོད་བཞིན་པ་རེད། ཨ་ནི་རྒྱ་ནག་གཞུང་གིས་དེ་ལ་ཡ་གནས་ཚུལ་འདི་ཐོག་ལ་ཡ་གདོང་ལེན་གནང་ཡ་ག་འདྲ་གནང་རྩིས་ཡོད་ན། ཨ་ནི་དེ་དང་ཕྱོགས་མཚུངས་པའི་ཨ་ནི་བོད་དོན་འཐབ་རྩོད་པ་དང་ཡང་ད་ག་ནང་བཞིན་དེའི་གོང་དུ་བཀའ་གནང་བ་ནང་བཞིན་ རྒྱབ་སྐྱོར་བ་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ག་ཚང་མ་ལོ་གོང་བུ་གཅིག་ལ་ཡ་སྒྲིལ་བྱས་མཉམ་འབྲེལ་གྱི་ཐོག་ནས་ཕྱག་ལས་གནང་ཡག་ལ་ཡ་ཅིག་ཁ་ཕྱོགས་མི་འདྲ་བ་དེ་འདྲས་དགོས་གལ་དེ་འདྲ་གཟིགས་ཀྱི་ཡོད་ན། ཡོད་པ་ཡིན་ན་ཨ་ནི་འཆར་སྣང་འདྲ་པོ་དེ་འདྲ་ག་རེ་ག་རེ་འཛིན་གནང་ཡོད་ན་ལོ། ད་དེ་རྒྱ་ནག་གཞུང་གིས་ག་འདྲས་བྱེད་འགྲོ་ཡོད་ན་ཟེར་ཡ་དེ་ངས་ཞུ་ཐུབ་ཀྱི་མ་རེད། ཡང་དྲི་བ་ནང་ལ་བོད་མིའི་སྒྲིག་འཛུགས་ག་རེ་བྱེད་ཀྱི་རེད་ཟེར་ནས་གསུང་གི་ཡོད་པ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱིས་དཔེར་ན་ང་ལ་ཡང་མི་མང་གིས་འགན་བསྐུར་བ་ཡིན་ན། གང་ལྟར་དོན་དངོས་པོའི་ཐོག་ནས་བོད་ནང་ལོགས་ལ་གནས་སྟངས་ག་རེ་ཆགས་ཀྱི་འདུག་ད་འདི་གཙོ་བོ་ང་ཚོ་གཞི་བཞག་དགོས་ཀྱི་རེད། ག་རེ་ཟེར་ན་ང་ཚོ་འདི་འཐབ་རྩོད་འདི་བོད་ནང་ལོགས་ཀྱི་བོད་མི་འདི་གའི་འདི་ལ་ཡ་བདེ་སྐྱིད་དང་རང་དབང་ཡོང་ཡག་གི་ཆེད་དུ་རྩོད་ཀྱི་ཡོད་རེད། ད་བཙན་བྱོལ་ནང་ལོགས་ལ་ང་ཚོ་མི་གྲངས་ཀ་འབུམ་གཅིག་དང་ཁྲི་གསུམ་བཞི་རེད། དེ་ཅིག་མི་ཚེ་མ་འཁྱོལ་ཡ་དང་དེ་འདྲའི་གི་དཀའ་ངལ་འདྲ་པོ་དེ་འདྲ་ཡོད་མ་རེད། ག་རེ་ཟེར་ན་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ཨ་ནི་རྒྱལ་ཁབ་གཞན་པ་ཚོས་ཚང་མ་རོགས་པ་བྱས་བྱས་འདུག་ཟིན་ཡོད་རེད་བ། བྱས་ཙང་ད། བོད་ནང་ལ་ཡོད་མཁན་གྱི་བོད་མི་འདི་གའི་དེ་གི་གནས་སྟངས་དེ་གཞི་བཅོལ་ནས་དངོས་ཡོད་གནས་ཚུལ་ག་རེ་ཆགས་ཀྱི་འདུག་ལྷག་པར་དུ་རྒྱ་ནག་གི་མི་འབོར་སྤོ་ཤུགས་དང་དེ་ཚོའི་ཐོག་ནས་ག་རེ་ཆགས་ཀྱི་འདུག་དེ་ཚོ་བལྟས་བྱས་བོད་པའི་མི་རིགས་ཀྱི་ངོ་བོ་རྩ་བརླག་འགྲོ་ཡ་གི་གནས་སྟངས་དེ་འདྲས་བལྟས་ཡོང་དུས་ཙམ་པ་ད་ད་ལྟའི་སྐབས་སུ་དབུ་མའི་ལམ་གྱི་སྲིད་བྱུས་འདིའི་སྒང་ལ་མུ་མཐུད་ནས་འགྲོ་དགོས་ཡ་དང་། དབུ་མའི་ལམ་སྲིད་བྱུས་འདིའི་འོག་ནས་ད་ལྟ་ངས་དུས་ཐུང་དང་དུས་རིང་དང་དུས་འབྲིང་བྱས་ནས་འཆར་འགོད་བྱས་ཡོད་པ་ནང་བཞིན་བྱས་ནས་དུས་ཐུང་རིང་ག་ལ་ཡ་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ཀྱིས་གནང་བཞིན་པའི་གི་ད་རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་ཨ་ནི་བོད་པའི་གནས་ཚུལ་ངོ་སྤྲོད་བྱེད་ཡ། མཁོ་སྤྲོད་བྱེད་ཡ། དེ་དང་དཔག་པའི་གི་ཨ་ནི་རེ་འདུན་རྒྱ་ནག་གཞུང་རང་ལ་ཡིན་པ་ཡིན་ནའི་ཁྱེད་རང་ཚོའི་གི་སྲིད་བྱུས་བྱེད་སྟངས་དེ་འདྲ་དེ་འདྲ་དེ་འདྲ་ཅིག་ལ་བརྟེན་ནས་བོད་མི་རིགས་ཀྱི་ངོ་བོ་རྩ་བརླག་འགྲོ་ཡ་གི་ཉེན་ཁ་འདུག་འདུག་འདུག་སླེབས་ཀྱི་འདུག་སྲིད་བྱུས་དེ་གའི་དེ་བོད་ནང་ལ་ཡ་ཟིན་ན་འགྲིག་གི་མི་འདུག་ཟེར་ཡ་གི་གནས་སྟངས་དེ་རྒྱལ་སྤྱིའི་སྤྱི་ཚོགས་དང་རྒྱ་ནག་སྤྱི་ཚོགས་ད་ད་ལྟ་ཁྱེད་རང་གི་དྲི་བ་དེ་འགོ་ཚུགས་པའི་སྐབས་ལ་གསུངས་པ་རེད། དཔེར་ན། ཕུང་གསུམ་པ་ཟེར་ཡ་དེ་third party intervention ཟེར་ཡ་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཨ་ནི་བོད་དོན་ལ་ཡ་ཇུས་གཏོགས་བྱེད་ཡ་དེ་རྒྱ་ནག་གཞུང་དགའ་པོ་མེད་པ་དེ་ད་རྒྱལ་སྤྱི་བོད་གནས་ཚུལ་གཅིག་པོ་མ་རེད། གནས་ཚུལ་གཞན་པ་ཚང་མ་ལོག་ལ་ཡ་ང་ཚོས་དེ་རྒྱལ་ནང་གི་གནས་ཚུལ་རེད། domestic affair རེད་ཟེར་ནས་བཤད་བསྡད་ཡ་དེ་རྒྱ་ནག་གི་དེ་རེད། ཡིན་ནའི་དེ་གནོན་ཤུགས་དེ་གི་ནུས་པ་ཅིག་ཐེབས་ཀྱི་ཡོད་པ་དེ་ཁོ་གསལ་པོ་རེད། བཤད་མ་དགོས་རེད། དེ་ཡིན་དུས་ཙམ་པ་ལ་ཡ་གང་ལྟར་བོད་ཀྱི་དཀའ་རྙོག་སེལ་མ་ཚར་གྱི་བར་དུ། ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་བོད་པ་དེ་གའི་དེ་གི་ལས་འགན་གཙོ་བོ་དེ་བོད་ནང་ལོགས་ལ་ཡ་གནས་སྟངས་ག་རེ་ཆགས་ཀྱི་ཡོད་པ་དེ་རྒྱལ་སྤྱིའི་སྤྱི་ཚོགས་ལ་ངོ་སྤྲོད་བྱེད་ཡ་དང་མཁོ་སྤྲོད་བྱེད་ཡ་དང་དེ་ལ་དཔག་པའི་གི་ང་ཚོས་རེ་འདུན་བཏོན་ཡ་དང་རྒྱབ་སྐྱོར་འཚོལ་ཡ་དེ་གའི་དེ་ང་ཚོའི་ལས་འགན་རེད། དེ་རྒྱ་ནག་གཞུང་གི་འདོད་པ་ཡོད་ནའི་འདྲ་མེད་ནའི་འདྲ། དེ་གལ་སྲིད་ང་ཚོ་དེ་བྱེད་དགོས་ཀྱི་རེད། གལ་སྲིད་རྒྱ་ནག་གཞུང་གི་དེ་འདོད་པ་རྩ་བ་ཉིད་ནས་མེད་པ་ཡིན་ན། རྒྱ་ནག་གཞུང་རང་གི་ངོས་ནས་བོད་པའི་དཀའ་རྙོག་སེལ་ཡ་ལ་ཡ་ཐབས་ལམ་ཅིག་སྟོན་དགོས་རེད་པ། དཔེར་ན། ང་ཚོས་2008ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་འདི་ཕར་ཕུལ་ནས་ད་ལོ་12ཕྱིན་པ་རེད་པ། འདི་ལ་ཡ་འདིའི་ནང་ལོགས་ལ་འདི་འགྲིག་གི་མི་འདུག་འདིའི་ནང་ལོགས་ལ་འདི་ང་ཚོ་ཏག་ཏག་བསྡད་ཀྱི་མི་འདུག་ཟེར་ནས་ཡང་མིན་ན་ཚུར་ཅིག་གསུང་བ་ཡིན་ན། ཨ་ནི་དེ་ཚོས་ཀྱང་ང་ཚོ་ཕར་བསམ་བཏང་བྱས་ཡང་བྱས་ཙང་འབྲེལ་མོལ་དང་ཞི་མོལ་ཟེར་ཡ་དེ་དེ་འདྲ་དེ་འདྲ་བྱས་ནས་ཡོང་དགོས་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་དབང་ཆེ་ཡ་དེ་གིས་ག་དུས་ནས་དབང་ཆེ་ཡ་རང་བྱས་བྱས་རྒྱལ་སྤྱིའི་སྤྱི་ཚོགས་ཇུས་གཏོགས་བྱས་ན་འགྲིག་གི་མ་རེད། བོད་ནང་ལ་ཡོད་མཁན་བོད་མི་དེ་གས་ཚང་མ་གཉའ་གནོན་བཤུ་གཞོག་བྱས་ནས་མར་བཙན་དབང་ཐོག་ནས་མནན་ནས་བཞག་པའི་གིས་བོད་དཀའ་རྙོག་སེལ་ཐུབ་ཀྱི་མ་རེད་པ། བོད་དཀའ་རྙོག་སེལ་ཡ་ལ་ཡ་བོད་ནང་ལོགས་ལ་ཡོད་པའི་གི་བོད་མི་དེ་གས་དེ་གིས་མི་མང་གི་མངོན་འདོད་ག་རེ་རེད་དེ་གས་དེ་སེལ་དགོས་ཀྱི་རེད། བོད་པའི་སྐད་ཡིག་སྒང་ལ་རེད། བོད་པའི་ཆོས་དང་རིག་གཞུང་སྒང་ལ་རེད། བོད་པའི་གི་ཁོར་ཡུག་རེད། ད་དེ་གས་ཚང་མ་ལོ་གང་ལྟར་སྣོད་བཅུད་བོད་ནང་ལོགས་སྣོད་བཅུད་ཀྱི་གནད་དོན་མང་པོ་ཅིག་སྒང་ལ་ཡ་བོད་མི་ཚོ་བསམ་ཚུལ་ཡོད་པ་དེ་འདོད་པ་བསྐང་ཐུབ་པ་ཡིན་ན། ཨ་ནི་བོད་པའི་དཀའ་རྙོག་སེལ་ཡ་དེ་ཡོང་ཡ་ཡོད་མ་རེད་པ། འོ་དེ་ཡིན་དུས་ཙམ་པ་ལ་ཡ་འདི་རེད། ད་ང་ཚོའི་ངོས་ནས་ག་རེ་བྱེད་དགོས་རེད་ཟེར་ཡ་ཚོ། ང་ཚོའི་ངོས་ནས་དཔེར་ན་ད་ལྟའི་གནད་དོན་གཞན་པ་སྒང་ལ་ངས་འགྲེལ་བཤད་མང་པོ་བརྒྱབ་ཡོད། ང་ཚོའི་ངོས་ནས་བོད་ཀྱི་གནད་དོན་ཆ་ཚང་པ་ཤེས་པ་བྱེད་དགོས་རེད། ཡིན་གཅིག་མིན་གཅིག་ཆབ་སྲིད་འགོ་ཁྲིད་གཅིག་པོ་གཅིག་གི་གནད་དོན་དེ་ཤེས་པ་དང་ཨ་ནི་གཞན་པ་ཚོ་ཤེས་མ་དགོས་པ་རྒྱུ་མཚན་མ་རེད་པ། ཆབ་སྲིད་ལ་ད་ཐུགས་སྣང་གནང་མཁན་སྤྱིར་བཏང་གི་ཇེ་མང་ཇེ་མང་དུ་འགྲོ་གི་འདུག་འདི་ཡར་རྒྱས་ཀྱི་རྣམ་པ་རེད་དེ། ཡིན་ནའི་ད་དུང་ཡིན་ནའི་མང་ཚོགས་ནང་ལོགས་ལ་ཡ་འདི་དང་ལྷག་པར་དུ་ཨ་ནི་དགུང་ལོ་གཞོན་པའི་ནང་ལོགས་ལ་ཡ་ཅིག་དོ་སྣང་མེད་པ་དང་། ཨ་ནི་ཅིག་འདི་ང་ལ་ཁྱད་པར་གང་ཡང་བཟོ་གི་མ་རེད་བསམ་བསམ་འདྲ་པོ་དེ་འདྲའི་ཡང་ཐུགས་དྲན་མཁན་དེ་འདྲའི་ག་ལ་གང་འཚམ་ཅིག་ཡོད་བསྡད་པ་འདི་ག་ཚང་མ་ལོགས་ལ་ང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་འཛིན་སྟངས། བོད་ནང་ལོགས་ཀྱི་གནས་སྟངས། རྒྱ་ནག་གཞུང་གི་སྲིད་བྱུས་ག་འདྲས་འཛིན་གྱི་འདུག་འདི་ག་དེ་ངོ་སྤྲོད་བྱས་པའི་ཐོག་ནས་ཨ་ནི་བོད་པ་འདི་གས་བཙན་བྱོལ་ནང་ལ་ཡོད་མཁན་གྱི་བོད་པ་མི་རེ་ངོ་རེ་ཨ་ནི་བོད་ནང་ཡོད་མཁན་བོད་མི་ཚོ་གི་སྐུ་ཚབ་མཚོན་ཐུབ་པ་བྱས་བྱས་མི་གཞན་པ་ཅིག་ལ་བོད་དོན་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་ནའི་རེད། རྒྱལ་ཁབ་དབུ་ཁྲིད་ཅིག་ལ་རྒྱབ་དགོས་ཀྱི་ཡོད་ནའི་རེད། གྲོས་ཚོགས་ལ་རྒྱབ་དགོས་ཀྱི་ཡོད། ཕྱི་སྲིད་ལས་ཁུངས་ལ་རྒྱབ་དགོས་ཀྱི་ཡོད་ནའི་རྒྱབ་ཐུབ་ཡ་ཅིག་ཆགས་པ་ཡིན་ན། ད་ལྟ་བོད་མི་རྒྱལ་ཁབ་37ཞིག་ང་ཚོ་བཤད་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ལ་ཡོད་བསྡད་པའི་བོད་མི་དེ་གའི་ཚང་མ་ལོག་གི་བོད་པའི་གི་མགྲིན་ཚབ་པ་བྱས་བྱས་ནུས་ཤུགས་ཤིག་སྤུངས་ཀྱི་ཡིན་ན། རྒྱལ་ཁབ་མང་ང་ནང་ལོགས་ལ་ཡ་ད་ལྟ་རྒྱབ་སྐྱོར་ད་ཤུགས་ཆེ་རུ་ཐོབ་ཡ་གི་རེ་བ་དེ་ཡོད་པ་དང་། རྒྱ་ནག་རང་ནང་ལོགས་ལ་ནུས་ཤུགས་དེ་ཕར་ཅིག་སྤྲད་ཐུབ་པ་ཡིན་ན་བོད་པའི་དཀའ་རྙོག་དེ་མ་སེལ་ན་གནས་ཐུབ་ཡ་རེད་མི་འདུག་བསམ་ནས། འདིའི་གི་གནས་སྟངས་ཅིག་བཟོ་དགོས་ཡ་དང་། ང་ཚོ་ད་ལྟ་ཐབས་ཇུས་འཆར་འགོད་ཚོགས་ཆུང་ཟེར་ཡ་དེ་གཏན་འཇགས་ཅིག་བཙུགས་བྱས་ད་ག་རང་སྒང་ལ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འོག་ནས་ཨ་ནི། ད་ལྟ་རྒྱ་ནག་གི་སྲིད་བྱུས་ག་རེ་འཛིན་གྱི་ཡོད་པ་དང་དེ་ཚོ་ལ་གཞི་བཞག་ནས་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡང་ང་ཚོས་ལས་འགུལ་སྤེལ་སྲིད་དུས་ ཡིན་གཅིག་མིན་གཅིག་རྒྱ་ནག་གཞུང་ཚབ་ཏུ་ཕྱིན་བྱས་ངོ་རྒོལ་བྱས་ཏེ་གཅིག་པོ་མ་རེད། དེ་རྣམ་གྲངས་མང་པོ་ཞེ་པོ་ཅིག་ཡོད་རེད། དེ་གའི་ཚང་མ་ལོག་ལ་ཡང་ང་ཚོ་ནུས་པ་སྤུངས་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ཞུ་འདོད་ཡོད། ལགས་ལགས་སོ། ད་ལྟ་རྒྱ་ནག་གཞུང་གིས་ད་ཉེ་བའི་ཆར་ལ་འཛམ་བུ་གླིང་ཚང་མས་དོ་སྣང་བྱེད་ས་ཅིག་ལ་ཡ། ཨ་ནི་རྒྱ་ནག་གི་བཙན་དབང་གི་སྟོབས་ཤུགས་འདི་ཨ་ནི་རྒྱ་སྐྱེད་བྱེད་ཡ་ཅིག་དང་། ཨ་ནི་འཛམ་བུ་གླིང་ཚང་མས་དེ་ལ་དོ་སྣང་བྱས་ནས་ཨ་ནི་རྒྱ་ནག་ལ་ཡ་མ་དགའ་བའི་གི་རྣམ་འགྱུར་སྟོན་མཁན་ཨ་ནི་མང་པོ་ཞེ་པོ་ཅིག་ཡོད་རེད། བྱེད་དུས་ཙམ་པ་འདི་དུས་ཚོད་འདི་ལ་ཡ་ཨ་ནི་བོད་ཀྱི་འཐབ་རྩོད་ལ་ཡ་དམིགས་བསལ་གོ་སྐབས་ཡོད་པ་ཞིག་ལ་གཟིགས་ཀྱི་ཡོད་ན་ལགས། ད་ད་ལྟ་ལམ་སང་གནས་སྟངས་འདུག་བལྟས་བསྡད་པ་ཡིན་ན། རྒྱལ་སྤྱིའི་སྤྱི་ཚོགས་ཀྱི་གནས་སྟངས་རེད། ཆབ་སྲིད་ཀྱི་གནས་སྟངས་རེད། དཔལ་འབྱོར་གྱི་གནས་སྟངས་རེད། ལྷག་པར་དུ་ད་ལྟ་དེ་ད་ཏོག་དབྱིབས་ནད་ཡམས་འདི་གི་རྐྱེན་བྱས་བྱས་འཛམ་བུ་གླིང་གི་གནས་སྟངས་འདི་གའི་ཚང་མ་ལ་ད་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་པའི་སྐབས་རེད། དེ་ཡིན་དུས་ཙམ་པ་ལ་ཡང་རྒྱ་ནག་གཞུང་གི་ངོས་ནས་ད་ལྟ་དཔེར་ན་རྒྱ་གར་ལ་ཡ་ཅིག་འབྲེལ་བ་བཞག་སྟངས། ལ་དྭགས་དང་ཁ་སང་ཁེ་ཉིན་རང་དང་འབྲོག་ལམ་ཁུལ་དེ་ཡང་ཅིག་གྲོང་གསེབ་དང་གཏེར་ཁ་བཞག་ས་དེ་འདྲས་ག་ཚོད་རེད། འབར་རྫས་དེ་འདྲས་བཞག་ས་གི་དེ་འདྲས་བཟོས་ཡོད་པའི་གི་གནས་སྟངས་ཚོ་མཐོང་ཡོང་གི་འདུག་བ། ད་དེ་ཚོའི་བྱེད་སྟངས་དང་། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་དེ་བྱང་ག་ཚོད་རེད། ལྷོ་རྒྱ་ནག་རྒྱ་མཚོའི་ནང་ལོགས་ཀྱི་ཁྱིམ་མཚེས་རྒྱལ་ཁབ་ཚང་མ་ལོག་དེ་ནས་ཝེ་ཏི་ནམ། བྷུ་རུ་ནའི། ཧྥི་ལི་པིན་སི། མ་ལེ་ཤི་ཡ། ཐའེ་ཝན། འདི་ག་ཚང་མ་ལོག་ལ་ཡང་ཅིག་འབྲེལ་བ་ཆགས་བསྡད་པའི་གི་གནད་དོན་འདིའི་ཐོག་ནས་ཡང་ཁྱིམ་མཚེས་རྒྱལ་ཁབ་མང་པོ་མཉམ་དུ་འདི་བྱས་ཏེ། ད་ཚོང་འབྲེལ་གྱི་ཐོག་ནས་ཨོ་སི་ཀྲེ་ལི་ཡ་མཉམ་དུ་ཡིན་ནའི་འདྲ་འདུག་ཇ་པན་མཉམ་དུ་ཡིན་ནའི་འདྲ་འདུག་ད་ཀོ་རི་ཡ་ཡི་ད་རྒྱ་ནག་འདི་ཨ་མི་རི་ཀ་ནས་ཡིན་པ་བྱས། འདི་གང་ཅེག་རི་པ་ད་ཐའེ་ཝན་ལ་འགྲོ་མཁན་གྱི་ཅིག་རྒྱ་གར་ཨ་མི་རི་ཀའི་གནད་ཡོད་མི་སྣ་ཡིན་ནའི་རེད། ལུང་པ་གཞན་པ་གནད་ཡོད་མི་སྣ་ཚང་མ་ལ་བཀའ་བཀྱོན་འདྲ་བོ་ཅིག་བཏང་བྱས་འདུག་ཕྱིན་བྱས་ཏེ། འདི་ག་ཚང་མ་ལོག་ད་ག་ཚོད་ཅིག་བལྟས་པ་ཡིན་ནའི། གང་ལྟར་རྒྱ་ནག་འགོ་ཁྲིད་ཚོས་ཀྱི་ད་ལྟའི་གི་ནད་ཡམས་འདི་གི་རྐྱེན་པས་ཀྱི་རྒྱ་ནག་ནང་ལོགས་ལ་ཡ་ད་ཕྱི་ལ་བསྒྲགས་ཡ་ད་འདི་བསྒྲགས་བསྡད་ཀྱི་ཡོད་རེད་བ། ད་ལྟ་ཏོག་དབྱིབས་ནད་ཡམས་ནས་ད་ཅིག་གསོད་ཐུབ་མཁན་དང་པོ་དེ་རྒྱ་ནག་ཡིན་ཟེར་བྱས་བྱས། ད་ལོ་ཡིན་ནའི་དཔལ་འབྱོར་གྱི་ཐོན་སྐྱེད་དེ་3%ཞིག་ཡར་འཕར་གྱི་འདུག་ཟེར་ནས་བཤད་ཡ་དེ་བཤད་བསྡད་ཀྱི་ཡོད་རེད་དེ། ཡིན་ནའི་དོན་དམ་པའི་ཐོག་ནས་སྔོན་མ་6%་7ཡོད་པ་འདི་ནས་ད་ད་ལྟ་ས་ཡ་མང་པོ་ཅིག་ལས་ཀ་མང་བ་ཆགས་ཀྱི་ཡོད་དུས། ལས་ཀ་མེད་པ་ཆགས་ཀྱི་ཡོད་དུས། དེ་གས་དེ་གི་ད་ཅིག་རྒྱལ་ཁབ་ཀྱི་ནང་ལོགས་ལ་ཡ་དཀའ་རྙོག་གསར་པ་ཅིག་སླེབས་པ་ཡིན་ན། ཨ་ནི་ད་གཞུང་སྟོབས་ལོག་རྒྱག་ཡ་གི་ཉེན་ཁ་དེ་ཡོད་པ་སོང་ཙང་། ད་ལྟ་དམར་ཤོག་ཚོགས་པའི་གི་རྒྱ་ནག་ནང་ལོགས་ལ་གཞུང་ཟིན་ཡ་དེ་ཁོ་ནའི་ཆེད་དུ། ཨ་ནི་ཁྱིམ་མཚེས་རྒྱལ་ཁབ་ཚོ་ལ་ཏོག་ཙམ་ཞིག་རླུང་བསླང་དགོས་ཀྱི་ཡོད་ནའི་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་འགན་མ་འཁུར་བ་བྱེད་དགོས་ཀྱི་ཡོད་པ་ཡིན་ནའི་རེད། དེ་འདྲས་བྱས་བྱས་ཨ་ནི་རྒྱལ་ཁབ་ནང་ལོགས་ལ་ཡ་མི་མང་གི་ཨ་ནི་ག་རེ་ཟེར་དགོས་རེད། རྒྱལ་ཞེན་བསླང་ཡ་དང་དེ་འདྲས་ཀྱི་ཐབས་ཇུས་ཅིག་མ་གཏོགས་ཅིག་གི་ད་དེ་ཕྱོགས་གཅིག་ནས་ཡིན་གྱི་རེད། ག་རེ་ཟེར་ན་ཨ་ལས་གཞུང་ཁོ་རང་དམར་ཤོག་གིས་ཟིན་མ་ཐུབ་པ་ཡིན་ནའི་རྒྱལ་སྤྱིའི་སྤྱི་ཚོགས་ལ་འབྲེལ་བ་བྱས་ཤིག་ད་ཡོང་གི་མ་རེད་བ། བྱས་ཙང་ཁོ་ཚོས་འདི་ཕལ་ཆེར་ངའི་བསམ་པ་ལ་འདི་ངོས་འཛིན་པའི་ཐོག་ནས་ད་རྒྱལ་ཁབ་ནང་ལོགས་ལ་ཨ་ལས་དང་པོ་དབང་ཆ་ཟིན་ཡ་དེ་ཕར་ཧ་ད་ད་ཟིན། རྒྱལ་སྤྱིའི་སྤྱི་ཚོགས་ང་ཚོ་རྗེས་ལ་ལྟ་ཆོག་གི་རེད་ཟེར་ཡ་བཟོ་འདྲ་ཞིག་ད་དེ་མ་ཡིན་པའི་གི་སྤྱི་བཏང་གི་དཔལ་འབྱོར་གྱི་ཐོག་ནས་ཡིན་ནའི། དམག་གི་ཐོག་ནས་ཡིན་ནའི་རེད། ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་རེད། ད་དེང་སང་artificial intelligence་དང་space་དང་མང་པོ་ཞིག་བཤད་ཀྱི་ཡོད་རེད། དེ་ཚོ་སྒང་ལ་ག་ལ་གང་འཚམ་ཅིག་ཚད་མཐོ་པོ་ཅིག་སླེབས་བསྡད་ཡོད་བསམ་བྱས། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ང་ཚོ་ལ་ཡང་གནོད་ཞིག་སྐྱེལ་ཐུབ་ཀྱི་མ་རེད་བསམ་བྱས་དེ་འདྲ་དྲན་གྱི་ཡོད་ཀྱི་རེད་དེ། ཡིན་ནའི་འདིའི་གི་རྒྱལ་ཁབ་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཡ་ཨ་ནི་རྒྱལ་ཁབ་ཀྱི་འགོ་ཁྲིད་མཁན་ཙམ་དུ་མ་ཡིན་གྱི་མི་མང་གི་ནང་ལོགས་ལ་ཡ་རྨ་ཁ་ཆེན་པོ་ཞེ་པོ་ཅིག་བཟོས་བྱས། ད་འདི་རྒྱ་ནག་གི་མ་འོངས་པ་རྒྱ་ནག་ལ་ཡ་དགའ་ཞེན་བྱེད་ཡ་དང་རྒྱ་ནག་ལ་བརྩེ་བ་ལ་ཡ་རྨ་ཁ་ཆེན་པོ་འདི་གསོ་ཐུབ་ཡ་ཁག་པོ་ཞེ་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་ད་ང་ཚོ་བོད་པའི་ངོས་ནས་གནས་སྟངས་ག་འདྲ་ཅིག་ཡིན་པ་ཡིན་ནའི་གནས་སྟངས་འདྲ་མི་འདྲ་ཡོང་གི་རེད། ཡིན་ནའི་ད་ལྟའི་གི་འཛམ་བུ་གླིང་གི་ད་ཆབ་སྲིད་ཀྱི་གནས་སྟངས་འདི་ཧང་སང་ཡ་གི་ད་ཉིན་རེ་ཉིན་རེ་ལབ་ན་ནི་ཧམ་པ་ཆེ་དྲགས་ཀྱི་རེད་མ་གཏོགས་ཅིག་གི་བདུན་ཕྲག་དང་ཟླ་བ་དང་ནི་ལོ་བར་ལ་ཡ་ཆབ་སྲིད་ཀྱི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་བ། དབྱིན་ཇིའི་སྐད་ནང་ལ་ད་realignment་ཟེར་ཡ་དེ་ཚོ་གང་ལྟར་རྒྱ་ནག་ལ་བལྟས་བྱས་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས་ཚོ་ཅིག་ཕར་ཚུར་ཅིག་མཐུན་འབྲེལ་བཟོ་ཡ་དང་དེ་འདྲ་མང་པོ་ཅིག་གི་གནས་སྟངས་ཅིག་འགྱུར་བ་ཅིག་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་ལ། དེ་ནས་ལྷག་པར་དུ་རྒྱ་ནག་གིས་ད་ལྟ་ཡུ་གུར་ལ་ཅིག་བྱེད་སྟངས་དང་། ཨ་ནི་ཧོང་ཀོང་གི་གནས་སྟངས་ལ་བྱེད་སྟངས་དང་། ཐའེ་ཝན་གྱི་དེའི་སྐོར་ལ་ཡ་ཅིག་བཤད་སྟངས་ཚོ་དེ་གའི་ཚང་མ་ལོ་ཅིག་མཁྲེགས་བཟུང་འདྲ་བོ་ཞེ་པོ་ཅིག་བྱས་རྗེས། ད་ལྟ་ལམ་སང་འཕྲལ་དུ་ང་ཚོ་གོ་སྐབས་ཡོང་གི་རེད་ཡོང་གི་མ་རེད་ཟེར་ཡ་དེ། ཡིན་ནའི་རྒྱ་ནག་ཁོ་རང་ཚོའི་ཁེ་ཕན་བལྟས་པ་ཡིན་ནའི། དཔེར་ན་གནས་སྟངས་དེ་འདྲ་ཅིག་གི་འོག་ནས་རྒྱ་ནག་གི་ཆེ་མཐོང་དེ་འཛམ་བུ་གླིང་ནང་ལ་ཆེ་རུ་བཏང་དགོས་ཀྱི་ཡོད་ན། བོད་པའི་དཀའ་རྙོག་དེ་ཞི་བའི་ལམ་ནས་སེལ་ནས་བོད་པ་ཚོ་ལ་ཡ་བོད་པའི་གི་ཨ་ནི་རྒྱ་ནག་ཁོ་རང་ཚོ་ལ་ཡ་ཁེ་བཟང་མེད་པ་ད་བྱེད་ཀྱི་མ་རེད་པ། ཁེ་བཟང་ཡོད་པ་བྱས། བོད་པ་དེ་གའི་དེ་ལས་ཨ་ནི་བོད་པའི་མི་དགོས་འདུན་ཡོད་པ་གཞི་བཟུང་བྱས་ནས་མར་ཅིག་བོད་པ་ཚོ་ལ་ཡ་བོད་པའི་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཡག་གི་རང་དབང་ཆ་ཚང་ཅིག་ཡོད་བསྡད་པ་ཅིག་བྱུང་བ་ཡིན་ན། ཨ་ནི་རྒྱ་ནག་ལ་ཁེ་ཕན་ཡོད་པ། བོད་ལ་ཁེ་ཕན་ཡོད་པ། རྒྱལ་སྤྱིའི་ནང་ལོགས་ལ་རྒྱ་ནག་གི་ཆེ་མཐོང་ཆེ་རུ་འགྲོ་ཡ། དེ་ནང་བཞིན་བོད་པ་ཚོ་ལ་ཡ་གལ་སྲིད་ཡག་པོ་ཅིག་བྱེད་ཐུབ་ཀྱི་ཡོད་པ། དེ་ནང་བཞིན་གྱི་ཡུ་གུར་མི་ལ་ག་རེ་བྱས་ནས་བྱེད་ཐུབ་ཀྱི་མ་རེད། ཧོང་ཀོང་མི་ལ་ག་རེ་བྱས་ནས་བྱེད་ཐུབ་ཀྱི་མ་རེད། ཐའེ་ཝན་སྐོར་དེ་ལ་རྙོག་དྲ་མུ་མཐུད་ནས་བཤད་དགོས་ཡ་གི་རྒྱུ་མཚན་ཞིག་གང་ཡང་ཡོད་མ་རེད། དེ་ཡིན་དུས་དེ་ཚོའི་ཐོག་ལ་རྒྱ་ནག་གཞུང་གི་ངོས་ནས་བསམ་བློ་བཏང་དགོས་ཡ་རེད་ལ། ང་ཚོའི་ངོས་ནས་ད་ལྟའི་གནས་སྟངས་དེ་སྡུག་ཅག་རེད་ཤག་ཟེར་ལབ་ནས་ང་ཚོས་འབད་བརྩོན་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་ནས་བཞག་བཞག་པ་ཕན་གྱི་མ་རེད། དེ་ཡིན་ཙང་ང་ཚོས་དེ་ད་ལྟ་བར་དུ་འདས་པའི་ལོ་60་རིང་ག་འགྲོ་བསྡད་པ་རེད། མ་འོངས་པ་ཡིན་ནའི་གལ་སྲིད་རྒྱ་ནག་གི་ཡ་ལན་ཚད་ལྡན་ཅིག་སྤྲད་བྱས་བོད་པའི་དཀའ་རྙོག་དེ་མ་སེལ་བ་ཡིན་ན་བོད་པའི་གནས་ཚུལ་དེ་ཡུན་རིང་པོ་ལས་སླ་པོ་ཅིག་འདུག་ཟེར་ནས་ཡལ་འགྲོ་གི་མ་རེད་ཟེར་ནས་དེ་ང་ཚོ་གོ་བརྡ་དེ་གསལ་པོ་བྱས་ནས་རྒྱ་ནག་གཞུང་སྤྲོད་དགོས་ཀྱི་ཡོད་རེད་ལ། གོ་བརྡ་ད་ལྟ་བར་དུ་འཕྲོད་ཡོད་རེད་བསམ་གྱི་ཡོད། བོད་ནང་ལོགས་ལ་ཡོད་མཁན་བོད་མི་ཚོའི་གི་བསམ་བློ་འཁྱེར་སྟངས་དང་རྣམ་དཔྱོད་རྩལ་དུ་བཏོན་སྟངས་ཚོ་ཧང་སང་བ་རེད་དོ། དེ་བྱེད་དུས་ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོ་ཡིན་པ་ཡིན་ནའི་ང་ཚོས་འགན་འཁྱེར་བྱས་གང་ལྟར་ཅིག་སྙོབ་དགོས་ས་ཐུབ་ས་ག་བ་ཡིན་པ་ཡིན་ནའི་ང་ཚོས་དེ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། ལགས་ལགས་སོ། ད་ང་ཚོ་དྲི་བའི་ཁ་ཕྱོགས་དེ་ཕྲན་བུ་ཞིག་འགྱུར་བ་བཏང་བྱས། ད་བོད་ཀྱི་རྩ་དོན་དང་ཐད་ཀར་འབྲེལ་བ་ཡོད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནད་དོན་ཐད་ལ་ཡང་རྒྱ་ནག་གཞུང་གིས་ཐེ་བྱུས་བྱས་དྲགས་པའི་རྐྱེན་གྱིས་ད་ཨ་མི་རི་ཀ་ལ་སོགས་པའི་ད་ནུབ་ཕྱོགས་ཡུལ་གྲུ་ཁག་མང་པོ་ཅིག་གིས་རྒྱ་ནག་ལ་ཡང་དགག་ལན་ཤུགས་ཆེ་སྤྲད་དང་སྤྲད་མུས་རེད། གནད་དོན་འདི་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་གི་གནད་དོན་ཙམ་མ་ཡིན་པ། རྒྱལ་ཁབ་ཀྱི་འགག་རྩ་ཞིག་གི་གནད་དོན་ཞིག་ལ་ཡིན་ན་ངོས་འཛིན་ཞུ་གི་ཡོད་རེད། བྱེད་དུས་ཙམ་པ། འདིའི་ཐད་ལ་ཡང་ཨ་ནི་གདོང་ལེན་གནང་ཡག་གི་ང་རང་ཚོའི་ངོས་ནས་འབུར་དུ་ཐོན་པའི་ཕྱག་ལས་ག་རེ་གནང་ཡག་གི་དགོངས་པ་ཡོད་ན་ལོ། དེ་ང་ཚོ་དམིགས་སུ་བཀར་ནས་གདོང་ལེན་བྱེད་དགོས་ཡ་གལ་ཡོད་མ་རེད། ད་གཙོ་བོ་དེ་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་འདིས། ང་ཚོ་བོད་མི་རིགས་ད་འདི་ཙམ་གྱིས་མ་རེད། རྒྱལ་བ་སྐུ་ཕྲེང་ན་རིམ་ནས་ཕྱིན་ནས་རེད། དེའི་སྔོན་ནས་ད་ཅིག་ང་ཚོ་རྒྱལ་རབས་ལོ་རྒྱུས་ནང་ལོགས་ལ་ཡང་དབུ་ཁྲིད་མཁན་ཚང་མ་ལོག་གང་ལྟར་བཀའ་དྲིན་བསྐྱངས་བཞག་པ་དེ་ག་དེ་ང་ཚོ་བཤད་མ་དགོས་རེད། ལྷག་པར་དུ་སྤྱི་ནོར་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་འདི་གི་མཛད་རྗེས་དེ་ལ་ཡང་ང་ཚོས་ད་ལྟའི་སྤྱི་ཚོགས་ནང་ལོགས་ལ་མཚམས་མཚམས་ཅིག་སྐུ་མདུན་གྱི་ཅིག་མ་འགྲིག་པའི་གནས་སྟངས་བཟོ་འདྲ་བོ་དེ་འདྲའི་བཤད་མཁན་དེ་འདྲ་དང་མཚན་སྨད་ཞུ་མཁན་དེ་འདྲ་ཡོང་གི་འདུག་བ། དེ་ཚོ་ཧང་སང་བ་རེད་བ། དེ་བསམ་བློའི་ནང་ལ་ཤོང་མ་ཐུབ་ཡ་གནས་སྟངས་ཚོ། བྱས་ཙང་ཨ་ལས་ང་རང་ཚོ་བོད་པ་ཡོད་བསྡད་པ་འདི་ག་ཚང་མ་ལོག་གི་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞི་བཟུང་བྱས་བྱས་ང་རང་ཚོ་འཆམ་པོ་བྱས་བྱས་རྙོག་དྲ་མ་བཟོས་པ་བྱས་ནས་མཉམ་དུ་འགྲོ་དེ་ག་རང་འགྲོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོའི་གི་བྱེད་ཡ་གཙོ་བོ་དེ་ང་ཚོའི་གཅིག་སྒྲིལ་ནུས་པ་དེ་སྟོན་དགོས་ཀྱི་ཡོད་རེད། བོད་ཕྱི་ནང་གཉིས་ཀྱི། ད་དེའི་སྒང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཀྱི་བཀའ་མོལ་དེ་ད་སྤྱི་བཏང་གི་ཞུ་ཡས་ཁོ་རང་སྔ་དྲགས་པ་རེད་ཟེར་ནས་སྐུ་མདུན་བཀའ་གནང་གི་འདུག་དེ་བྱས་ཙང་ང་དེའི་སྐོར་ལ་ཞིབ་ཞིབ་བཤད་ཡས་འདོད་པ་མེད་དེ། ཡིན་ནའི་ད་དེང་སང་གི་གནས་ཚུལ་ལ་ཡ་སྔར་བོད་རང་བཙན་ཡིན་པའི་སྐབས་ཀྱི་ཨ་ནི་ཅིག་བོད་བརྒྱུད་ནང་བསྟན་སོག་པོ་དང་དེ་ནས་ཡ་ཅིག་ཁྱབ་ཡོད་པའི་གི་གནས་སྟངས་དེ་ཙམ་དུ་མ་ཡིན་པའི་གི་ད་བོད་བརྒྱུད་ནང་བསྟན་དེ་དེང་སང་འཛམ་བུ་གླིང་ཁྱོན་ཡོངས་ལ་ཁྱབ་བྱས། ཨ་ནི་ཅིག་བོད་བརྒྱུད་ནང་བསྟན་ལ་ཡང་རྗེས་འཇུག་ཞུ་མཁན་ཚོ་མང་པོ་ཞིག་ཆགས་བསྡད་ཡོད་རེད། ཨ་ནི་རྒྱ་གར་ནང་ཆ་བཞག་གི་ཡིན་ན་ཧི་མ་ལ་ཡའི་རི་རྒྱུད་ནང་ལ་བོད་བརྒྱུད་ནང་བསྟན་ཤུགས་ཆེན་པོ་ཞིག་དར་རེད་བ། དེ་ཡིན་དུས་ད་དེ་ཚོ་མང་པོ་ཅིག་གི་འབྲེལ་བ་ཆགས་བསྡད་ཡོད་དུས་འདི་གའི་ཚང་མ་ལོག་གི་དད་པ་དམ་ཚིག་དེ་གཅིག་རང་ལ་གནས་བྱས། བླ་མ་ཡང་སྲིད་དང་ཕེབས་དང་མ་ཕེབས་ག་བ་འཁྲུངས་དང་མ་འཁྲུངས་ཟེར་ཡ་དེ་བླ་མས་ཐག་གཅོད་ཐུབ་ཀྱི་རེད་མ་གཏོགས་ཅིག་གི་དེ་རྒྱ་ནག་དམར་ཤོག་གི་འགོ་ཁྲིད་ཆོས་ལ་རྩ་བ་ཉིད་ནས་ཁས་མི་ལེན་མཁན་ཅིག་གིས་དེ་ཐག་གཅོད་ཐུབ་ཡ་གི་གནས་སྟངས་ཁོ་རང་ཡོད་མ་རེད། དེ་ཆོས་ལ་ཁས་མི་ལེན་མཁན་ཅིག་གིས་ཆོས་ཕྱོགས་ནང་ལ་ཇུས་གཏོགས་བྱེད་ཀྱི་ཡིན་ཟེར་དུས་ཙམ་པ་ལ་སོ་སོ་སོ་ལྡོག་ཕྱོགས་ཀྱི་ལས་ཀ་བྱས་བསྡད་པ་རེད་མ་གཏོགས་ཅིག་གི་འདི་ལ་ཡ་ཅིག་ནུས་པ་ཐོན་པའི་གི་ཡོང་ཡ་ཡོད་མ་རེད། ཡིན་ནའི་གལ་སྲིད་བོད་རྒྱའི་དཀའ་རྙོག་དེ་གལ་སྲིད་ད་དེ་འདྲའི་ཡོང་དགོས་མེད་པ་ཡིན་ན་མ་ཡོང་ཡ་གི་ཆེད་དུ། རྒྱལ་བ་རིན་པོ་ཆེ་དམིགས་བསལ་ཚོགས་ཆེན་གྱི་ཚོགས་བཅར་བ་དེ་གའི་དེ་ལ་བཀའ་སློབ་གནང་སོང་བ། ང་བོད་ལ་ཕྱིན་པ་ཡིན་ནའི་ང་བོད་ལ་བསྡད་ཐུབ་ཀྱི་མ་རེད་ད། བསྡད་མ་ཐུབ་ཡའི་རྒྱུ་མཚན་དེ་ག་རེ་གསུང་གི་ཡོད་རེད། རང་དབང་དགོས་རེད་བ་གསུང་ཡ་དེ་རེད། བྱས་ཙང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕར་ཕྱིར་ལོག་གནང་བ་འདྲ་བོ་ཕྱིན་པ་ཡིན་ནའི་ག་བ་ཆིབས་བསྒྱུར་གནང་ཡ་ནའི་རེད། ག་བ་ལ་ཡ་བཞུགས་པ་ཡིན་ནའི་རེད། དེ་རང་དབང་ཆ་ཚང་ཅིག་ཡོད་པ་དང་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་དེ་གའི་ཚང་མ་ལོགས་ལ་ཡ་རང་དབང་ཆ་ཚང་བ་ཅིག་ཡོད་པ་ཡིན་ན་ཨ་ནི་དེ་དཀའ་ངལ་སེལ་བ་རེད་བ། དེ་བྱས་ཙམ་པ་དེ་ཚོའི་ཐོག་ནས་ཅིག་ང་ཚོ་བསམ་བཏང་དགོས་ཡ་དེ་རྒྱ་ཆེ་ས་ནས་བསམ་བཏང་བྱས་ང་རང་ཚོ་ནང་ཁུལ་ནས་ང་རང་ཚོ་བྱམས་པོ་བྱེད་བསྡད། རྒྱལ་བ་རིན་པོ་ཆེ་ཡང་སྲིད་ག་བ་ཕེབས་དང་མ་ཕེབས་ཟེར་ཡ་དེ་ཚོ་ལྷ་བླ་མའི་ལུང་བསྟན་དང་ཚང་མ་ལོ་ཡོང་གི་རེད། དེ་གཞི་བཟུང་གིས་ག་བ་ཕེབས་པ་ཡིན་ནའི་དེ་ང་རང་ཚོ་བོད་མི་ཚང་མ་ལོ་གང་ལྟར་རྩེ་གཅིག་ཏུ་དེ་ག་རང་ལ་ཡ་བརྩི་བཀུར་ཞུས་པ་ཡིན་ན། དེ་རྒྱ་ནག་གིས་ག་རེ་མོ་ག་རེ་བྱས་པ་ཡིན་ནའི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ད་ལྟ་ཨ་མི་རི་ཀའི་གྲོས་ཚོགས་ནང་གྲོས་ཆོད་ནང་ལ་བཞག་པ་ནང་བཞིན་རེད། ད་ལྟ་2002་ཀྱི་སྲིད་བྱུས་འདི་སྒང་ལ་བསྐྱར་བཅོས་གལ་སྲིད་ཕྱིན་རྗེས་སྲིད་འཛིན་གྱི་མཚན་རྟགས་འཁོད་ཡ་གི་གནས་སྟངས་དེ་རེད། མྱུར་པོ་བྱུང་བ་ཡིན་ན་ད་ལྟ་གྲོས་ཚོགས་གོང་མ་ལ་སླེབས་བསྡད་ཡོད་རེད་བ། དེ་གས་དེ་མྱུར་པོ་བྱུང་བ་ཡིན་ན་ཨ་ནི་2002་ཀྱི་སྲིད་བྱུས་དེའི་སྒང་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་འཚོལ་ཕྱོགས་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་གི་ཐེ་བྱུས་བྱས་ནས་ངོས་ལེན་མེད་པའི་གི་གནས་སྟངས་དེ་ཚོ་དེ། ད་ཨ་མི་རི་ཀས་མངོན་གསལ་དོད་པོ་བྱས་ནས་གསལ་པོ་བྱས་ནས་གྲོས་ཆོད་ལམ་དང་ཁྲིམས་འཆར་གྱི་ལམ་ནས་ཁྲིམས་ཀྱི་ལམ་ནས་འདུག་བཞིན་བཟོས་ན་དགོས་པ་མ་རྒྱལ་ཁབ་གཞན་པ་ནང་ལོགས་ལ་ཡ་དེ་ལ་ཡ་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་རེད་བ། དེ་ཡིན་དུས་ཙམ་པ་རྒྱ་ནག་གིས་དེ་ཚོ་གནས་ཚུལ་དེ་ཤེས་པའི་ཐོག་ནས་ཨ་ནི་འདི་ལ་ཡ་ཅིག་ཆབ་སྲིད་རྩད་བྱས་འདི་བྱས་པ་ཡིན་ན་རྒྱ་ནག་གི་ཆེ་མཐོང་དེ་ཆུང་རུ་འགྲོ་གི་རེད་མ་གཏོགས་ཅིག་ཆེ་རུ་འགྲོ་ཡ་ཅིག་རྩ་བ་ཉིད་ནས་ཡོང་གི་མ་རེད། དེ་ང་ཚོས་གསལ་གསལ་ཏིང་ཏིང་རེད། ཁོ་བཤད་མ་དགོས་རེད་བ། དེ་ཡིན་དུས་ཙམ་པ་རྒྱ་ནག་གཞུང་གི་འགོ་ཁྲིད་ཚོའི་ངོས་ནས་ཨོ་ང་ཚོས་འདི་འདྲ་བྱས་པ་ཡིན་ན་འདི་འདྲ་ཅིག་ཡོང་ས་རེད། འདི་འདྲ་བྱས་པ་ཡིན་ན་འདི་འདྲ་ཅིག་ཡོང་ས་རེད། དེ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད་མ་གཏོགས་ད་ལྟ་དབང་ཆ་ཟིན་ཡ་གཅིག་པོ་གི་དོན་དག་ལ་ཡ་ཅིག་འདྲ་མི་འདྲ་བྱས་བསྡད་པ་ཡིན་ན་ ཨ་ནི་མི་རིགས་མང་པོ་གཞན་པ་ཅིག་ལ་ཡ་རྨ་ཁ་བཟོ་ཡ་དང་། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་དང་འཆམ་མཐུན་མི་ཡོང་ཡ་དང་། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་དངོས་གནས་དྲང་གནས་ཀྱི་དཔལ་འབྱོར་གྱི་སྟོབས་ཡོད་པ་ནང་བཞིན་ཅིག་འགོ་ཁྲིད་ཆགས་དགོས་བསམ་ཡ་ཚོ་ཡོང་ཐུབ་ཀྱི་མ་རེད་བ། ལགས་རེད། དེ་ནས་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་སྲ་བརྟན་སྒང་ལ་ཡ་ད་བཙན་བྱོལ་ནང་གི་ད་གནད་འགག་ཅིག་ཆགས་འགྲོ་གི་ཡོད་རེད། ད་ལྟ་ཉེ་བའི་ཆར་ལ་བོད་ནས་ཚུར་ཡོང་མཁན་ཨ་ནི་ཉུང་ཤས་ཆགས་བྱས། རྒྱ་བལ་འབྲུག་གསུམ་ནང་གི་བོད་མི་བརྒྱ་ཆ་40་50་ཞིག་ད་ཕྱི་རྒྱལ་ཡུལ་གྲུ་ཁག་ནུབ་ཕྱོགས་ཡུལ་གྲུ་ཁག་ནང་ལ་ཡ་ཐོན་བྱས་བོད་མི་ཁ་ཐོར་གྱི་ཨ་ནི་གནས་བབ་དེ་ཤུགས་ཆེ་རུ་འགྲོ་གི་འདུག་ཅེས་སེམས་འཚབ་ཞིག་བྱས་བསྡད་ཀྱི་ཡོད་ལ། ཨ་ནི་ད་བོད་མིའི་སྒྲིག་འཛུགས་ཀྱི་འདི་ཉམས་ཆག་མི་འགྲོ་ཡ་ལ་ཡང་ཅིག་ཤུགས་རྒྱག་དགོས་འདུག་ཟེར་ཡ་མི་མང་ནང་ལོགས་ནས་དགོངས་ཚུལ་འདི་མང་པོ་ཡོང་གི་ཡོད་རེད། ང་རང་ཚོས་ཨ་ནི་རྒྱ་བལ་འབྲུག་གསུམ་ནས་བོད་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡ་ཕེབས་མཁན་འདི་ཚོ་ཐོག་ལ་ཡ་ང་རང་ཚོས་རྒྱབ་སྐྱོར་གནང་གི་ཡོད་ན་མེད་ན་འདི་ཐོག་ལ་གཟིགས་ཚུལ་འདྲ་པོ་ག་འདྲ་ཞིག་ཡོད་ན་ལོ། ད་སྔོན་མ་དང་པོ་དུ་བ་ཅིག་གི་ད་སྤྱི་བཏང་མི་ཕྱི་རྒྱལ་འགྲོ་ཡས་ཀྱི་བོད་པ་ཚོ་ཕྱི་རྒྱལ་འགྲོ་ཡས་འགོ་བཙུགས་ཡས་ཚོ་1960་རེ་གྲངས་ནང་ལོགས་ནས་དཔེར་ན་ང་ཚོ་ཡོ་རོབ་ཁུལ་དུ་བ་ཌེན་མཱག་དང་ནོར་ཝེ་སུའི་ཌེན་ཟེར་ཡ་དང་སུད་སི་དང་ཨ་ནི་ཧྥ་རན་སི་དང་དུ་བ་ལ་ཡ་ཕྱིན་ཡོད་རེད་པ། དེའི་སྐབས་དེ་གནས་ཚུལ་མི་འབོར་ཆེན་པོ་མ་རེད། ཨ་ནི་ག་རེ་ཟེར་དགོས་རེད། དེ་དཀའ་ངལ་ཆེ་བའི་སྐབས་དེ་བ་རེད། དེ་ནས་ད་ཁེ་ན་ཌ་ལ་ཡང་མི་250་ཙམ་ཞིག་འདུག་བྱས་བྱས་བཏང་བ་རེད། 1972་ལོ་ལ། ད་དེ་ནས་ད་མི་འབོར་སྤོ་ཤུགས་ཤུགས་ཆེ་ཤོས་དེ་ཨ་མི་རི་ཀ་ལ་1000་དེ་ནས་རེད། དེ་ནས་ཨོ་སི་ཀྲེ་ལི་ཡ་ལ་ཡ་དེང་སང་ཆབ་སྲིད་བཙོན་ཟུར་ཕེབས་བསྡད་ཡ་དེ་གས་དང་ད་ཁེ་ན་ཌ་ལ་1000་དེ་འདུག་བྱས་བྱས་ད་ཁྱོན་ཡོངས་ད་འདི་དང་འབྲེལ་བྱས་མང་པོ་ཞེ་པོ་ཕྱིན་བྱས་ད་ད་ལྟ་བརྒྱ་ཆ་40་50་སླེབས་བསྡད་ཡ། ཐོག་མ་དེ་བ་ཨོ་ད་དེ་འདྲའི་མང་པོ་ཞིག་འགྲོ་སོང་ན་ང་ཚོ་དེ་གནས་སྟངས་ག་རེ་ཆགས་ཡོང་བསམ་བསམ་འདྲ་པོ་དེ་འདྲའི་སེམས་འཚབ་ཡོང་མྱོང་། ལོ་10་15་སྔོན་དེ་བ། སེམས་འཚབ་དེ་འདྲ་ཡོང་མྱོང་། ད་ད་ལྟ་གནས་སྟངས་བལྟས་ཡོང་དུས་ད་འཛམ་བུ་གླིང་ས་ཆ་མང་པོ་ཞེ་པོ་ཅིག་སླེབས་པ་རེད། སྤྱི་ཚོགས་མཐོང་པ་རེད། ཨ་ནི་བོད་མི་ཚོའི་མི་ས་གནས་སོ་སོ་སོ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་བརྟེན་ནས་བོད་རིགས་སྤྱི་མཐུན་ཚོགས་པ་ཟེར་ནས་སོ་སོ་སོའི་གི་དང་དུ་བླངས་ནས་བཙུགས། ཨ་ནི་རྒྱལ་ཁབ་ཀྱི་ཁྲིམས་གཞི་བཟུང་གི་དེབ་སྐྱེལ་བྱས། སོ་སོ་སོའི་ཚོགས་འདུ་ཚོགས་ཡ་དཔེར་ན་ཅིག་ལོ་གསར་བཏང་ཡ་རེད། གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་ཡ་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་འཁྲུངས་སྐར་དང་ད་ང་ཚོ་དུས་རྒྱུན་ཅིག་བྱས་བསྡད་ཡ་དེ་གའི་ཚང་མ་ལོ་ཏོག་ཙམ་ཁ་འཐོར་བསྡད་ཡོད་ནས་ཡང་ཚུར་ག་ཚོད་ཐུབ་ཐུབ་ཅིག་རུག་རུག་བྱས་བྱས་འདུག་བྱས་ཡོང་ཡ་དང་། ཨ་ནི་སོ་སོ་རྒྱལ་ཁབ་ཕ་གི་དེ་མི་རིགས་ཆགས་པའི་མི་སེར་ཆགས་པའི་རྒྱུ་མཚན་ལ་བརྟེན་ནས་རྒྱལ་ཁབ་འདིའི་ནང་ལོགས་ལ་ཡང་ཆབ་སྲིད་ཀྱི་ལས་འགུལ་སྤེལ་ཐུབ་ཡ་གི་ནུས་པ་དང་། ཨ་ནི་དེའི་སྒང་ལ་ཨ་ནི་ཕར་ཕྱིན་བྱས་ད་དཀའ་ལས་ཞེ་པོ་རྒྱག་གི་ཡོད་རེད། མི་རབས་དང་པོ་ཚོ་དཀའ་ལས་ཞེ་པོ་བརྒྱབ། དངུལ་ཅིག་གསོག་སྒྲུབ་འདྲ་བོ་བྱས། ཡང་དེ་བ་ཚུར་ཅིག་བཏང་ཡོང་དུས་ཙམ་པ་ཡང་དེ་བ་ལས་དཔལ་འབྱོར་གྱི་གནས་སྟངས་ལ་ཡང་ཕན་ཐོགས་འདྲ་བོ་ཅིག་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ལ་ད་སྤྱིར་བཏང་གི་འགྱུར་བ་ག་འདྲ་ཅིག་འགྲོ་བ་ཡིན་ནའི་འགྱུར་བ་འདི་ང་ཚོས་བཀག་ཐུབ་དང་མ་ཐུབ་ལབ་ཡའི་སྐད་ཆ་དེ་མ་རེད། འགྱུར་བ་ལབ་མཁན་དེ་ཁོ་འགྲོ་བསྡད་ཀྱི་རེད། དེ་ཡིན་དུས་ཙམ་པ་འདི་ལ་ཡ་དགའ་དང་མ་དགའ་གི་གནས་སྟངས་ཡང་གང་ཡང་མ་རེད། འགྱུར་བ་རེ་རེ་རེ་འགྲོ་དུས་ཙམ་པ་ལ་འདི་གི་བཟང་ཕྱོགས་ཀྱི་གནས་སྟངས་ལྟ་སྟངས་ཡོང་གི་རེད། ངན་ཕྱོགས་ཀྱི་གནས་སྟངས་ལྟ་སྟངས་ཡོང་གི་རེད། ད་ད་ལྟ་འདི་གས་དེ་ད་ལྟ་བྱུང་བསྡད་པ་འདི་གས་དེ་འདས་པའི་ལོ་25་30་ནང་བྱུང་བ་རེད། ད་འདས་པའི་ལོ་25་30་ནང་ལོགས་ལ་ཡང་གྲངས་འབོར་མང་པོ་ཞེ་པོ་ཅིག་དང་མ་འོངས་པའི་གི་ད་དེ་འགྲོ་ཡ་ཡིན་པ་དེ་ཁོ་བཤད་མ་དགོས་རེད་མ་གཏོགས་ཅིག་གི་ད་དེ་བཀག་ཡ་ཟེར་ཡ་དང་འདོད་དང་མ་འདོད་ཀྱི་སྐད་ཆ་དྲི་ཡ་གི་གནས་སྟངས་ཁོ་རང་གང་ཡང་མ་རེད་བསམ་གི་འདུག་དེ་མི་མང་གི་འདོད་པ་ག་རེ་ཤུགས་ཆེ་ཡ་ཡོད་པ་ཡིན་ནའི་དེའི་ཐོག་ནས་བྱེད་བསྡད་ཀྱི་ཡོད་རེད་པ། ད་སྒྲིག་འཛུགས་ཀྱི་ངོས་ནས་དེ་འདྲའི་ཐབས་ཤེས་དེ་འདྲ་འདུག་མི་འདུག་ལྟ་ཡ་དེ་ཏན་ཏན་འབད་བརྩོན་བྱེད་ཀྱི་ཡིན་ཟེར། སྔོན་མ་ནས་ད་འདས་པའི་ལོ་གཅིག་གཉིས་ནང་ལོགས་ལ་ཡང་ངོ་ཤེས་པ་དེ་འདྲའི་ཕར་ཚུར་སྐད་ཆ་འདྲ་བོ་བྱས་བྱས་དེ་ཚོ་ང་ཚོ་ཐབས་ཤེས་འདྲ་བོ་ཡོང་གི་ཡོད་ན་མེད་ན། ག་རེ་ཟེར་ན། ད་ལྟའི་འདིའི་བཙན་བྱོལ་གནས་སྟངས་ནང་ལོགས་ལ་ཡང་ཁྱིམ་ཚང་རེ་རེ་ནས་སྤུ་གུ་གཅིག་གཉིས་ཤིག་ཕྱི་རྒྱལ་ཕྱིན་བཞག་པ་དང་དེ་འདྲ་ཡོད་པ་ཡིན་ན་དེ་ལ་གནས་སྟངས་ཡག་པོ་ཞེ་པོ་ཆགས་བསྡད་ཀྱི་འདུག་བ། བྱས་ཙང་ང་ཚོ་མ་འོངས་པ་བོད་མིའི་གི་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་རེད། མང་ཚོགས་དེ་གས་ཚང་མ་ལོག་ཧྲ་ཏག་ཏག་ཅིག་རང་ཁ་རང་གསོ་ཆགས་དགོས་ཀྱི་ཡོད་ན། ཨ་ནི་བོད་མི་ཚོའི་དཔལ་འབྱོར་གནས་སྟངས་ཡར་རྒྱས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། དཔལ་འབྱོར་མི་རེ་ངོ་རེ་ཁྱིམ་ཚང་རེ་རེ་ག་གི་ཅིག་གི་དཔལ་འབྱོར་ཡར་རྒྱས་ཕྱིན་པ་ནང་བཞིན་ཅིག་གི་ཨ་ནི་སྒྲིག་འཛུགས་ལ་བརྟེན་མ་དགོས་པ། སྒྲིག་འཛུགས་ལས་ད་ལྟ་ཡིན་པ་སྔོན་མ་ཡིན་ན་ང་ཚོ་རོགས་སྐྱོར་ཚོ་ཚད་ལྡན་པ་ཡོང་གི་ཡོད་རེད། ག་རེ་ཟེར་ན་མི་མང་སྐྱོ་པོ་རེད་བ། ད་དེང་སང་མི་མང་གི་དཔལ་འབྱོར་ཡར་ཡར་འགྲོ་དུས་ཙམ་པ་ལ་རོགས་སྐྱོར་བྱེད་རོགས་བྱེད་ལབ་ཡ་ལས་དེ་བ་ཁང་པ་ཚོ་བལྟས་བྱས་ད་དུང་མི་གཞན་པ་རོགས་པ་བྱེད་རོགས་བྱེད་ཟེར་ན་ངོ་ཚ་ཡ་བཟོ་འདྲ་ཞིག་འདུག་བ། དེ་ཡིན་དུས་ཙམ་པ་ང་ཚོ་རང་ཁ་རང་གསོ་བཟོ་ཡ་ལས་ཏན་ཏན་ཕན་ཐོགས་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ང་ལ་ཡང་སྲིད་སྐྱོང་འགན་བསྐུར་བ་ཡིན་ན་ཅིག་ཕྱི་གཞིས་ཆགས་སྤོ་ཡ་ཚོ་ང་ཚོ་བཀག་པ་གང་ཡང་མེད། ད་འདིའི་གི་གནས་སྟངས་འདིའི་འོག་ནས་ང་རང་ཚོ་སྤྱི་ཚོགས་འདི་ཕར་ཁ་འཐོར་འགྲོ་གི་ཡོད་རེད་དེ། གཟུགས་པོའི་ཆ་ནས་ཁ་འཐོར་འགྲོ་གི་ཡོད་རེད་དེ། སེམས་ཀྱི་ཐོག་ནས་ཉེ་པོ་ག་འདྲས་བཟོ་དགོས་ཀྱི་རེད་ཟེར་ཡ་འདི་ཨ་ནི་རྒྱ་བལ་འབྲུག་གསུམ་གྱི་ཕྱི་ལོགས་ལ་ཡོད་མཁན་གྱི་བོད་པ་དེ་གས་དེ་དང་། ད་འདི་མཉམ་དུ་ད་བོད་མིའི་སྒྲིག་འཛུགས་དང་ཨ་ནི་ཅིག་མི་མང་བར་ལ་འབྲེལ་བ་ཤུགས་ཆེ་རུ་བཏང་ཡ་དང་། ང་ཚོའི་འདི་ནུས་པ་དེ་ཤུགས་ཆེ་རུ་བཏང་ཡ། ད་ལྟ་བར་དུ་ངས་བདུན་ཕྲག་རེར་སྐད་ཆ་བཤད་བསྡད་ཡ་ཚང་མ་ལོ་ནུས་པ་ཤུགས་ཆེ་རུ་བཏང་ཡ་རྐྱང་རྐྱང་སྐོར་བཤད་བསྡད་ཀྱི་ཡོད་རེད། འོ་འདུག་བྱས་ནས་འདི་ཚོའི་སྒང་ལ་ཤུགས་རྒྱག་ཡ་དང་། བཙན་བྱོལ་དེའི་ནང་རྒྱ་བལ་འབྲུག་གསུམ་ནང་ལྷག་བསྡད་མཁན་བོད་པ་དེ་གས་དེ་ཡང་ཚུར་རིམ་པས་རིམ་པས་ང་ཚོ་ཚུར་རུག་རུག་ག་འདྲས་བཟོ་ཐུབ་ས་རེད། དེ་ཚོའི་སྒང་ལ་རྒྱ་ཆེ་ས་ནས་བསམ་བློ་མང་པོ་བཏང་པ་ཡིན་ལ། འཆར་གཞི་ཚོ་རེ་རེ་རེ་ཁ་སང་ནས་ཞུས་བཞག་ཡོད། མ་འོངས་པ་ང་ཚོ་ལག་བསྟར་བཏང་ཐུབ་ངེས་ཤ་སྟག་རེད་དེ། དཀའ་ངལ་ཅིག་ཡོད་རེད་དེ། ཡིན་ནའི་དཀའ་ངལ་འདི་ལ་ཡ་གདོང་ལེན་བྱེད་མ་ཐུབ་ཡ་གི་གནས་སྟངས་དེ་འདྲ་རྩ་བ་ཉིད་ནས་མ་རེད། ལགས་ལགས་སེ། ད་རྒྱ་ནག་གཞུང་གིས་ད་ཉེ་བའི་ཆར་ལ་ཡ་ཕྱི་རྒྱལ་ཡུལ་གྲུ་ཁག་ནང་དུ་བོད་པའི་སྤྱི་ཚོགས་ནང་དུ་ཅིག་ཆིག་སྒྲིལ་གྱི་ནུས་པ་ཉམས་ཆག་བཏང་གི་ཡོད་པའི་གི་ལས་འགུལ་དེ་འདྲ་སྤེལ་གྱི་ཡོད་པ་དེ་འདྲ་མང་པོ་ཅིག་གིས་གོ་བསྡད་ཀྱི་ཡོད་ལ་ཡ་མཐོང་བསྡད་ཡོད་རེད། ར་འཕྲོད་པ་བྱུང་ཡོད་རེད། འདི་བཀག་འགོག་གནང་ཡ་ལ་ཡ་ང་རང་ཚོ་ག་རེ་གནང་ཡ་གི་དགོངས་པ་ཡོད་ན་ཐུང་ཐུང་ཞིག་བཀའ་གནང་རོགས་གནང་། ད་དེ་བཀག་འགོག་དེ་འདི་འདྲས་བྱེད་དགོས་ཀྱི་རེད་ཟེར་ད་འདི་འདྲས་བྱེད་དགོས་ཟེར་སྐད་ཆ་མ་རེད། ད་ཁ་སང་ངས་ཞུས་པ་ནང་བཞིན་ང་ཚོའི་སྤྱི་ཚོགས་དེ་མང་གཙོའི་ལམ་ལུགས་ཅིག་ལ་འགྲོ་གི་ཡོད་རེད། མང་གཙོའི་ལམ་ལུགས་དེ་ནང་ལ་ཕྱི་གསལ་ནང་གསལ་བྱས་བྱས་ང་ཚོའི་གནས་ཚུལ་མང་ཚོགས་ནང་ལོགས་ལ་ག་ཚོད་ཅིག་གསལ་པོ་བཟོ་ཐུབ་པ་ཡིན་ན་དེ་ཙམ་ཅིག་གིས་དཀྲོག་གཏམ་གྱི་སྤྱི་ཚོགས་དེ་མར་ཉུང་རུ་འགྲོ་གི་རེད། དཀྲོག་གཏམ་གྱི་སྤྱི་ཚོགས་ཉུང་རུ་འགྲོ་བ་ཡིན་ན་རྒྱ་ནག་གཞུང་ཡིན་ནའི་རེད། དོལ་རྒྱལ་བསྟེན་མཁན་གྱི་ཡིན་ནའི་རེད། སུ་ཡིན་པ་ཡིན་ནའི་འདི་ཁོ་མུ་མཐུད་ནས་བཤད་བསྡད་མཁན་དེ་འབུར་དུ་ཐོན་ཡོང་གི་རེད། དེ་འདྲའི་དེ་ནི་ངོ་ཐག་ཆོད་པ་ཡོང་གི་རེད། ཨ་ནི་མང་ཚོགས་ངོས་ནས་དེ་ལ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད། ཨ་ནི་ང་རང་ཚོས་ད་དབུ་མའི་ལམ་གྱི་ཐོག་ལ་ཡ་ཅིག་དགོངས་པ་ཤུགས་ཆེན་པོ་བཞེས་ཀྱི་ཡོད་པ་དེ་ང་ཚོ་ད་ཡོངས་གྲགས་སུ་ར་ཆགས་བསྡད་པ་རེད། ཨ་ནི་རང་བཙན་འཐབ་རྩོད་པ་དེ་གའི་དེ་ལ་ཡ་ཁག་ཅིག་གིས་བཤད་སྲོལ་ལ་འབུར་འཇོམས་གནང་གི་རེད་ཟེར་འདྲ་བཤད་སྲོལ་འདྲ་ཡོང་གི་འདུག་ཨང་། ད་དེ་དོགས་སློང་གི་ཚུལ་དུ་དེ་འདྲ་གསུང་མཁན་ཡོང་གི་ཡོད་རེད། བྱེད་དུས་ཙམ་པ་བོད་མི་ཚང་མས་ཕར་ཁ་གཏད་བྱས་ནས་རང་བཙན་དང་དབུ་མ། ང་རང་ཚོའི་གཏམ་བཤད་ཞིག་ནང་ལོགས་ལ་རང་བཙན་དང་དབུ་མ་ཟེར་རྩོད་བསྡད་རྒྱུ་ཡོད་མ་རེད། འདི་ཕར་རྒྱ་ནག་ལ་ཕར་ཁ་གཏད་བྱས་འཐབ་རྩོད་གནང་དགོས་རེད་ཟེར་དེ་འདྲ་གསུང་གི་འདུག་བྱེད་དུས་ཙམ་པ་ང་རང་ཚོའི་དབུ་མའི་ལམ་གྱི་ཐོག་ལ་ཡ་དགོངས་པ་ཤུགས་ཆེན་པོ་བཞེས་མཁན་ཅིག་གི་ཐོག་ནས་ཨ་ནི་2016་ལོ་ལ་ཡ་ད་དཔེར་ན་ང་རང་ཚོ་ལ་ཡ་རྒྱབ་སྐྱོར་མ་གནང་མཁན་དེ་འདྲ་བྱུང་ཡོད་རེད། དེ་གའི་དེ་ཚང་མ་ལ་མཉམ་དུ་ཁྲིད་གནང་བྱས་ཨ་ནི་ཅིག་མདུན་སྐྱོད་གནང་ཡ་ལ་ཡ་དགོངས་པ་དེ་ག་འདྲ་ཡོད་ཅིག་ཡོད་ན་ཞེས་བཀའ་འདྲི་ཞུ་གི་ཡིན། ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱིས་ད་གཏན་ལ་ཕབ་བཞག་པའི་གི་སྲིད་བྱུས་དེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་སྲིད་བྱུས་དེ་དབུ་མའི་ལམ་སྲིད་བྱུས་རེད། རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་དེ་རེད། དེ་ཡིན་དུས་ཙམ་པ་འདི་རྒྱུ་མཚན་དང་ལྡན་པའི་གི་གཏན་འབེབས་བྱས་བཞག་ཡོད་རེད་མ་གཏོགས་ཅིག་གི་རྒྱུ་མཚན་མེད་པར་བརྟེན་ནས་བྱས་བཞག་པ་གང་ཡང་མ་རེད་བ། ང་རང་སྒེར་ལ་ཆ་མཚོན་པ་འདྲ་བོ་ཕྱིན་པ་ཡིན་ནའི་ཆུང་ཆུང་སྒང་ནས་ང་བོད་རང་བཙན་མ་གཏོགས་ཅིག་གི་དགོས་ཀྱི་མ་རེད་ཟེར་ནས་ག་རེ་ཟེར་ན་ད་གནས་སྟངས་ཆ་ཚང་ཅིག་མགོ་ཚོས་ཀྱི་ཡོད་མ་རེད། རྒྱ་ཆེ་ས་ནས་དེ་འདྲའི་བསམ་ངན་དྲན་ག་རེད། ཡིན་པ་ཡིན་ནའི་སྤྱི་ཚོགས་ཀྱི་འགན་ཅིག་འཁྱེར་ཡོང་བསམ་བློ་ཅིག་བཏང་ཡོང་དུས་ཙམ་པ་ལ་ཨོ་བོད་ནང་ལོགས་ཀྱི་ཛ་དྲག་གི་གནས་སྟངས་འདི་ལ་བལྟས་ནས་ད་ལྟ་ཐབས་ལམ་འདི་ལས་ཡག་ག་ཅིག་རྩ་བ་ཉིད་ནས་མི་འདུག་ཟེར་ནས་བཤད་བསྡད་ཡ་དེ་འདི་རེད། ད་སྤེན་པ་ཚེ་རིང་གིས་དཔེ་རང་བཙན་ལ་དགའ་གི་མ་རེད། རང་བཙན་བཤད་མཁན་འབུར་འཇོམས་བཏང་གི་རེད་ཟེར་ཡ་དེ་ཚོ་མི་ཁ་ཤས་ཅིག་གི་བསམ་ཚུལ་རེད། དེ་གལ་སྲིད་ངས་འདི་འདྲ་བྱེད་ཀྱི་ཡོད་པ་ཡིན་ན་ཨ་ནི་དེ་ང་ལ་ཡ་ངས་ད་ལྟ་བར་དུ་བཤད་བསྡད་ཡ་ངས་ཀྱི་མང་གཙོའི་གི་ལྟ་གྲུབ་ལ་ཁས་ལེན་གྱི་ཡོད། མང་གཙོའི་གི་འགྲོ་སྟངས་དེ་ཚོ་ལ་ཡ་རྗེས་སུ་འབྲང་གི་ཡོད་ཟེར་ནས་བཤད་བསྡད་ཡ་དེ་ཧམ་པ་ཆགས་འགྲོ་གི་ཡོད་རེད་བ། ད་སྤེན་པ་ཚེ་རིང་རང་བཙན་ལ་མ་དགའ་བ་ག་རེ་བྱས་པ་རེད། རེད་བ། དཔེར་ན་ལྡི་ལི་ལ་ཡ་ལས་འགུལ་སྤེལ་ག་ཡོང་མཁན་ཚོ་ལ་ང་ཚོ་མི་ག་ལོ་7་དང་ཕྱེད་ཀ་མི་ག་བསྡད་པ་རེད། བཙོན་ཁང་ནང་ལ་ལྷག་པ་དང་དེ་ཚོ་སྟོན་ག་འགྲོ་ཡ་དང་ཅིག་རོགས་བྱེད་ཡ་དང་ལས་ཁུངས་དེ་ཚོ་མཐུན་རྐྱེན་སྦྱར་དགོས་དགོས་ཡིན་ན་ག་རེ་བྱེད་དགོས་དགོས་ཡིན་ན་ཁྱེད་རང་ཚོ་བེད་སྤྱོད་བཏང་ན་འགྲིག་གི་རེད་ཟེར་ནས་ང་ཚོ་བཤད་ཡ་དེ་ཚོ་ཚེ་ག་བཤད་ཀྱི་ཡོད་མ་རེད་བ། ད་དེ་འོས་བསྡུའི་སྐབས་ལ་མི་གཅིག་རང་བཙན་ལྟ་བ་འཁྱེར་བསྡད་མཁན་གཅིག་དེའི་སྒང་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་མི་གཅིག་མཉམ་དུ་བགྲོ་གླེང་བྱེད་ཀྱི་མེད་ཟེར་ཡ་དེ་གི་ད་ཁོ་རང་བཙན་དགའ་གི་ཡོད་མ་རེད་ཟེར་ནས་དེ་རྒྱུ་མཚན་ལྡན་པ་མ་རེད་བ། ངས་མི་དེ་རང་བཙན་བཤད་ཀྱི་ཡོད་རེད་ལབ་བྱས་མཉམ་དུ་བསྡད་ཀྱི་མེད་ཟེར་ལབ་མ་རེད་བ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་གི་ཡིན་ན་བློ་ཁ་ནང་ལ་ཤོང་གི་མི་འདུག་མི་ཚེ་འདི་ནང་ལ་བློ་ཁ་ནང་ཤོང་མེད་རེད་མི་འདུག་དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ངས་འདི་ལབ་དུས་ད་ཁོ་རང་བཙན་དགའ་གི་ཡོད་མ་རེད་ཟེར་སྐད་ཆ་དེ་འདྲ་མང་པོ་ཞིག་རང་བཙན་ལ་མ་དགའ་བའི་གི་གནད་དོན་བྱེ་བྲག་པ་རེ་རེ་རེ་སུ་ལ་བཤད་ཡ་ཡོད་ན་བཤད་ཤོག་ད། ང་དེ་རང་བཙན་ལྟ་གྲུབ་འཁྱེར་བསྡད་མཁན་དེ་འདྲ་མང་པོ་ཅིག་ངོ་ཤེས་པ་ཡོད། བྱས་ཙང་ངས་སྔས་མ་ཁྱེད་རང་ཚོ་ད་ལྟ་དྲན་གསོའི་ཚུལ་དུ་ཞུ་བ་ཡིན་ན་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་ལ་སྐད་ཆ་དེ་འདྲ་ད་སྤེན་པ་ཚེ་རིང་རང་བཙན་དགའ་གི་ཡོད་མ་རེད་སྐད་ཆ་དེ་མ་རེད། ཡིན་ནའི་སྤྱི་ཚོགས་ནང་ལོགས་རང་བཙན་བཤད་མཁན་ཅིག་གུ་ཡངས་མི་འདུག་བཤད་ཡ་ཐོབ་ཐང་མི་འདུག་མདོག་མདོག་འདྲ་པོ་བཤད་བསྡད་མཁན་དེ་འདྲ་བྱུང་བ་རེད། དེ་དུས་ཚོགས་གཙོ་ཡིན་པའི་སྐབས་ལ་ངས་ཚོགས་གཙོའི་གི་རྐུབ་བཀྱག་སྒང་བསྡད་བྱས་རང་བཙན་བཤད་མཁན་གྱི་སྤྱི་ཚོགས་ནང་ལོགས་རང་བཙན་བཤད་བཅུག་གི་མ་རེད་ཟེར་ནས་བཤད་མཁན་དེ་འདྲ་བྱུང་བ་ཡིན་ན། དེ་ང་ལ་ལབ་ཤོག་ང་ཚོགས་གཙོ་ཡིན་པའི་ཆ་ནས་ངས་དེ་འགན་དེ་ཐོབ་ཐང་དེ་སྲུང་སྐྱོབ་བྱེད་ཀྱི་ཡིན་ཞེས་དེ་འདྲས་བཤད་མྱོང་། ད་དེ་རེད། དེ་ཡིན་དུས་ད་ང་སྒེར་གྱི་བསམ་ཚུལ་དེ་མི་ཁ་ཤས་ཅིག་དཔེར་ན་སྐུ་དབང་རྩིས་སྤྲོད་གནང་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་གིས་བོད་རང་བཙན་བཙོང་རེད་ཟེར་ཡ་བཟོ་འདྲ་ད་དེ་འདྲས་བཤད་ཡོང་དུས་ཙམ་པ་ལ་ད་དེ་ཚོ་ལ་དགག་པ་རྒྱག་དགོས་ཀྱི་ཡོད་ནའི་རེད། གདོང་ལེན་བྱེད་དགོས་ཀྱི་ཡོད་ནའི་རེད། དེ་ཚོ་ང་འགན་ཡོད་པའི་ཆ་ནས་བྱེད་ཀྱི་རེད་ལ་ང་མི་དཀྱུས་མ་ཕྱིན་པའི་ཆ་ནས་ངས་བྱེད་ཀྱི་རེད་བ། སུ་ཡིན་ནའི་འགན་ཡོད་རེད་བ། འདི་བཤད་པའི་རྒྱུ་མཚན་ལ་བརྟེན་ནས་གཞན་པ་ཅིག་ལ་མ་དགའ་གི་གནས་སྟངས་བཟོ་བཞག་པ་ཡིན་ན་དེ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་འཁྲབ་ཀྱི་ཡོད་རེད་མ་གཏོགས་ཅིག་གི་ད་ལྟ་ཡིན་པ་ཡིན་ན་ངས་བཤད་ཡ་ད་ག་རང་རེད། ང་ཚོ་དམངས་གཙོ་རེད། ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་མི་འདྲ་ག་རེ་བཤད་ཀྱི་ཡིན་ན་འགྲིག་གི་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ན་ནི་བློ་ཁ་ནང་ཤོང་གི་མི་འདུག་དེ་མ་གཏོགས་ཅིག་གི་ལྟ་བ་ལངས་ཕྱོགས་ག་རེ་བྱེད་ཀྱི་ཡིན་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་རྩོད་པ་རྒྱག་དགོས་ཡ་གནས་སྟངས་ཡོད་མ་རེད། གཅིག་གིས་གཅིག་ལ་འགྱུར་བ་གཏང་དགོས་ཀྱི་ཡོད་པ་ཡིན་ན་ད་བཏང་ཚར་བ་རེད། དངོས་གནས་བྱས་ན། བཏང་ཐུབ་དགོས་ཀྱི་ཡོད་རེད། ཤེས་ཡོན་ཡོད་ཟེར་མཁན་ཡིན་ནའི་རེད། ཤེས་ཡོན་མེད་ཟེར་མཁན་ཡིན་པ་ཡིན་ནའི། ད་དེ་བཏང་ཐུབ་ཀྱི་མེད་དུས་ཙམ་པ་ལ་མཉམ་ལེན་བྱེད་དགོས་ཀྱི་ཡོད་རེད། ལས་འགུལ་སྤེལ་དགོས་ཀྱི་ཡོད་རེད། ད་སྤེལ་ཡ་དེ་སོ་སོའི་ནུས་པ་གང་ཡོད་པ་དེ། རང་བཙན་བཤད་མཁན་ཚོ་ནུས་པ་ག་རེ་ཡོད་པ་དེ་ཆ་ཚང་རྒྱ་ནག་ལ་ཕར་ཁ་གཏད་ནས་སྤུངས། དབུ་མའི་ལམ་གྱི་ལྟ་བ་འཁྱེར་མཁན་ཚོ་ཡིན་པ་རྒྱ་ནག་ལ་ཕར་ཁ་གཏད་ནས། བྱས་ཙང་ངས་ད་ལྟ་ཐབས་ཇུས་འཆར་འགོད་ཚོགས་ཆུང་བཙུགས་ཀྱི་ཡིན་ཟེར་ཡ་དེའི་ནང་ལོགས་ལ་དབུ་མའི་ལམ་གྱི་སྒྲོམ་གཞི་འདིའི་འོག་ནས་ ནི་ང་ཚོ་དངོས་ཡོད་གནས་སྟངས་ག་རེ་ཆགས་ཀྱི་འདུག་ལས་འགུལ་ག་འདྲ་སྤེལ་དགོས་ཀྱི་འདུག་ཟེར་ཏེ་ཁ་ཤས་ཡང་དབུ་མའི་ལམ་ཟེར་དུས་ཙམ་པ་ད་ལས་འགུལ་གང་མ་སྤེལ་འགྲིག་གི་རེད། འདུག་ཟེར་འདི་ད་ག་རང་མ་རེད་བ། ལས་འགུལ་ཟེར་དུས་ཙམ་པ་ལས་འགུལ་ངོ་བོ་དང་རྣམ་གྲངས་དང་ཤུགས་ཆེ་ཆུང་དང་དེ་ཚོ་ཕྲན་ཁ་དེ་ང་ཚོ་བསམ་བཏང་དགོས་རེད། སྔོན་མའི་ནུས་པ་དང་དེང་སང་གི་ནུས་པ་ག་རེ་རེད། ང་ཚོ་བོད་པ་ཚོ་ལ་ནུས་པ་ག་རེ་ག་རེ་སླེབས་བསྡད་ཡོད་རེད། འདི་གའི་ཚང་མ་ལོ་ང་ཚོས་ཨིན་ཇིའི་སྐད་ནང་ཧར་ནེས་བྱས་བྱས། དེ་གས་དེ་ཚང་མ་ཚུར་གསོག་སྒྲུབ་བྱས་བྱས་ཨ་ནི་བེད་སྤྱོད་བཏང་ཡ་དེ་གལ་ཆེན་པོ་རེད་བ། དེ་མ་གཏོགས་གཅིག་གིས་ད་སྤྱི་ཚོགས་ནང་དཀྲོག་གཏམ་སྤེལ་སྤེན་པ་ཚེ་རིང་མདོ་སྟོད་ལ་དགའ་གི་ཡོད་མ་རེད་ཟེར། ངས་མདོ་སྟོད་མ་དགའ་ག་རེ་བྱས་བཞག་ཡོད་རེད། རེད་བ། དེ་ཚོ་དྲན་ག་དེ་ད་སྐད་ཆ་དྲིས་དྲིས་གཉིས་ཀྱི་ད་ལན་རྒྱབ་རྒྱབ་གཉིས་ཀྱི་ཐང་ཆད་ཡ་བཟོ་འདྲ་ཅིག་རེད་དེ། ཡིན་ནའི་ད་ཡང་སེ་ཡང་སེ་བསྡད་དེ་འདུག་ཙམ་པ་མ་ཤེས་རང་ཤེས་བཟོ་འདྲ་ཅིག་རེད། ད་རྩ་བའི་དེ་ཚོ་ལ་ཡ་ཞེ་པོ་ཞེ་པོ་ཅིག་བྱས་འདོད་པ་མེད། ང་ཚོ་ག་དུས་ཡིན་ནའི་རྒྱ་ཆེ་ས་དང་བོད་སྤྱི་པ་ལ་ཕན་ཐོགས་ཡ་གི་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་དམངས་གཙོའི་ད་ལྟ་བཙན་བྱོལ་ནང་སླེབས་བྱས་ཕྲུ་གུ་ཚོ་ལ་ཤེས་ཡོན་སྤྲད་ཡ་དང་ང་ཚོ་དམངས་གཙོའི་ལམ་སྲོལ་ལ་འགྲོ་ཐུབ་ཡ་དེ་ད་ང་ཚོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་བྱས་རྗེས་ཆེ་ཤོས་ཅིག་རེད་བ། བྱས་ཙང་དམངས་གཙོ་ད་ལྟ་ཡོད་བསྡད་པ་དེ་ང་ཚོ་ཧྲ་ཏག་ཏག་ཅིག་ཉར་ཐུབ་དགོས་ཡ། དེའི་སྒང་ལ་ཡར་རྒྱས་བཏང་མ་ཐུབ་པ་ཡིན་ནའི་མར་དཔེ་ཉམས་ཆག་མི་འགྲོ་ཡ་ཅིག་ང་ཚོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བ། དེ་ཚོའི་སྒང་ལ་ཡ་དུས་རྒྱུན་དུ་ནས་བསམ་བློ་བཏང་བསྡད་ཀྱི་ཡོད། རྒྱལ་རབས་ལོ་རྒྱུས་ཀློག་གི་ཡོད། དངོས་ཡོད་གནས་སྟངས་སྒང་ལ་ཞིབ་འཇུག་བྱེད་ཀྱི་ཡོད། ད་མ་འོངས་པ་ག་རེ་བྱེད་དགོས་ཀྱི་འདུག་ཟེར་ནས་ཐབས་ལམ་སྟོན་ཡ་དེ་ཚོ་ད་ལྟ་ངས་བདུན་ཕྲག་རེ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 ་བཤད་བསྡད་དུས་ཚང་མ་ནང་ལ་ཐབས་ལམ་སྟོན་ཡ་གི་སྐད་ཆ་རྐྱང་རྐྱང་བཤད་བསྡད་ཡོད་མ་གཏོགས་ཅིག་ང་གང་ཟག་གལ་ཆེན་པོ་ཡིན་ཟེར་ནས་ངས་སྐད་ཆ་བཤད་ཀྱི་མེད། ང་ལས་གལ་ཆེ་ཡ་དེ་ངའི་མེ་སེ་ཇི་དེ་རེད། སྤེན་པ་ཚེ་རིང་ལ་གཞུང་མང་འགན་བསྐུར་བ་ཡིན་ན་ཁོས་འདི་འདྲ་ཅིག་བྱེད་ས་རེད། འདི་འདྲ་ཅིག་བྱེད་ས་མ་རེད་ཟེར་ནས་མི་མང་གིས་ཧ་གོ་བའི་ཐོག་ནས་ཨ་ནི་འོས་བླུགས་པ་ཡིན་ན་ད་མི་མང་དེ་དངོས་གནས་རྣམ་དཔྱོད་ཡོད་པའི་ཐོག་ནས་བླུག་གི་ཡོད་རེད་མ་གཏོགས་ཅིག་སྐད་ཆ་རྩ་བ་ཉིད་ནས་རྒྱུ་མཚན་རྩ་བ་ཉིད་ནས་མ་ཉན་པ་བྱས་བྱས་ཨ་ནི་ག་མིས་བཤད་ཚད་ཉན་བྱས་ཕྱིན་པ་འདྲ་བོ་ཞིག་ན་ང་ཚོ་དམངས་གཙོ་ཚད་དང་ལྡན་པ་ཡོང་ཡ་ཡོད་མ་རེད། ཕྱོགས་ལྷུང་རྐྱང་རྐྱང་ཅིག་སྒང་ལ་འགྲོ། རྩོད་པ་རྐྱང་རྐྱང་ཅིག་རྒྱབ་བྱས་འགྲོ་ཡ་མ་གཏོགས་ཅིག་ཡོང་ཡ་ཡོད་མ་རེད་ལགས། ལགས་ལགས་སེ། ཨ་ནི་སྐུ་ངོ་སྤྱི་འཐུས་ཚོགས་ཟུར་སྤེན་པ་ཚེ་རིང་ལགས། དེ་རིང་ང་ཚོ་དུས་ཚོད་བཏོན་གནང་བྱས་ད་མ་འོངས་ཀྱི་འཆར་གཞི་རེད། ཨ་ནི་སྲིད་སྐྱོང་ལ་ཡང་ཕེབས་པ་ཡིན་ན་ཨ་ནི་ག་རེ་གནང་འཆར་ཡོད་མེད་དེ་འདྲའི་ཐོག་ལ་ཡང་བཀའ་མོལ་ལྷུག་པོ་གནང་པ་དེ་ལ་ཡང་རླུང་འཕྲིན་གསན་མཁན་ཚང་མའི་ཚབ་ཞུས་བྱས་ཐུགས་རྗེ་ཆེ་ཞུ་གི་ཡིན། 2021ལོའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུ་དེ་ཕྱི་ཟླ་དང་པོའི་ཚེས་3ཉིན་གནང་གཏན་འཁེལ་ཞིང་། དབུས་འོས་བསྡུ་ལས་ཁང་ནས་འོས་བསྡུའི་མིང་གཞུང་དེབ་འགོད་བྱ་རྒྱུ་དེ་ཡང་དུས་ཚོད་འཕར་མ་དེ་གསལ་བསྒྲགས་གནང་ཡོད་རེད། དེ་ནི་ཕྱི་ལོ་2020ཕྱི་ཟླ་12ཀྱི་ཚེས་23ནས་28བར་གནང་གི་ཡོད་རེད། འོས་འཕེན་ནི་དམངས་གཙོའི་ལམ་ལུགས་ནང་ལོགས་ལ་མང་ཚོགས་ཀྱི་ཐོབ་ཐང་ཆེ་ཤོས་དང་འོས་འགན་ཡང་ཆེ་ཤོས་ཤིག་ཡིན་སྟབས། ཁྱེད་ཚང་མས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུའི་ནང་ངེས་པར་དུ་ཆ་ཤས་བླང་རོགས་གནང་ཞུ་རྒྱུ་ཡིན། ལས་རིམ་འདི་གཙོ་སྐྱོང་ཞུ་མཁན་ང་བཀྲ་ཤིས་དབང་ཕྱུག་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ།